ཐའེ་ཝན་གྱི་ཨེ་ནི་ཆོས་གྲོགས་ཚོ་ལ་ཡ་ཨེ་ནི་དེ་རིང་དྲང་ངེས་ལེགས་བཤད་སྙིང་པོ་མ་ད་མདོར་བསྡུས་མདོར་བསྡུས་ཅིག་སྙིང་བསྡུས་སྙིང་བསྡུས་ཅིག་མར་ཞུ་ཡག་གི་ཨེ་ནི་དེ་རིང་གྲ་སྒྲིག་བྱས་བྱས། སྔོན་ལ་གྲ་སྒྲིག་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་དེ་དང་ཆབས་ཅིག་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་ཀྱི་སྙིང་རྗེ་རྒན་ལགས་དམ་པ་བསྟན་འཛིན་བྱམས་ཆེན་ད་དྲན་བཞིན་པའི་ཐོག་ནས་ཁོ་རང་གི་མཛད་རྗེས་འདི་ཡི་དེ་རྗེས་སུ་ཡི་རང་བྱས་ནས་ད་བསྡད་དེ་ཡོད། ད་བྱས་ན། ཨ་ནི། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་མང་པོ་ཡོད་རེད། མི་ཆོས་ལུགས་ཚང་མ་ལོག་གི་ཨ་ནི་དེ་བསླབ་བྱ་གཙོ་བོ་འདི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཡག་གི་བྱམས་བརྩེ་དགོས་རེད་ཟེར་ཡག་དེ་ཆོས་ལུགས་ཚང་མ་ལོག་གི་གསུང་གི་ཡོད་རེད། ཨ་ནི་རྒྱ་གར་ལ་ཆ་བཞག་ན་བཅོམ་ལྡན་འདས་མ་བྱུང་གོང་ནས་ད་ཧ་ལམ་ལོ་སྟོང་ཕྲག་ག་ཚོད་རེད། ལོ་སྟོང་ཕྲག་གསུམ་ཙམ་གྱི་མཚམས་ནས་རྒྱ་གར་ལ་ཡ་ཨ་ནི་སྤྱོད་པ་འཚེ་བ་མི་བྱེད་པ་དང་ཨ་ནི་དེའི་རྩ་བ་དེ་སྙིང་རྗེའི་བློ་དེ་ཨ་ནི་ཨ་ཧིམ་ས་ཟེར་ཡ་དང་ཀ་རུ་ན་ཟེར་ཡ་དེ་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ད་རྒྱ་གར་ལ་ཡ་དེ་འདྲས་ཀྱི་ད་གང་ལྟར་ག་སོ་རེད། བསམ་བློའི་འཁྱེར་སོ་ཅིག་དར་བསྡད་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་དེའི་ད་ག་སོ་རེད། ཉམས་བཞེས་གནང་མཁན་ཆགས་བསྡད་ཡོད་རེད། ད་ཁྱད་པར་དེ་ཨ་ནི་རྒྱ་གར་གྱི་ད་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་ཡ་དེ་ཕར་ཅིག་མ་རེད། ད་སྤྱོད་པ་འཚེ་བ་མེད་པ་དང་སྙིང་རྗེའི་བསམ་པ་ཟེར་ཡ་ད་དེ་ཨ་ནི་རྒྱ་སྐྱེད་ཡ་ལ་ཡ་ཐོག་མ་དང་གྲངས་ཅན་པ་དང་དང་པོའི་གྲས་རེད། དེ་ནས་ཨ་ནི་གཅེར་བུ་པ་ལ་སོགས་པ་འོ་ད་གང་ལྟར་མུ་སྟེགས་རྟོག་གེ་སྡེ་ལྔ་ཟེར་བ་འདི་འདྲས་ཀྱི་ད་གང་ལྟར་མུ་སྟེགས་པའི་གྲུབ་མཐའ་མང་པོ་བྱུང་ཡོད་རེད། ད་ལོ་2500་གོང་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱ་གར་ལ་ཡ་ཕེབས་ནས་ཁོང་གིས་ཨ་ནི་རྒྱ་གར་གྱི་གནའ་རབས་ཀྱི་ད་སྤྱོད་པ་འཚེ་བ་མེད་པ་དང་ཨ་ནི་སེམས་པ་སྙིང་རྗེའི་བློ་ཟེར་ཡ་དེ་རྩ་བ་ལ་བཞག་པའི་ཐོག་ལ་ཡ་ད་ཨ་ནི་ལྟ་གྲུབ་ཀྱི་རྒྱབ་རྟེན་ཨ་ནི་ད་བཅོམ་ལྡན་འདས་ཀྱིས་དཔེ་ཞིབ་ཚགས་པོ་ཅིག་གསུངས་པ་རེད། ད་ཆོས་བརྒྱུད་གྲངས་ཅན་པའི་སོ་རོ། ད་མ་གཞི་གྲངས་ཅན་ལྷ་མེད་པ་ཡོད་རེད། ད་གྲངས་ཅན་ལྷར་བཅས་པ་དེ་ཚོའི་གྲས་མང་པོ་ཅིག་གིས་ཨ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡ་ཅིག་ད་ག་སོ་རེད་བཞག་ནས་ད་དེའི་ཨ་ནི་ག་སོ་རེད་དགོངས་པ་སྒྲུབ་ཡ་ལ་ཡ་ཨ་ནི་ང་རང་ཚང་མ་ལ་བྱམས་བརྩེ་བྱེད་དགོས་རེད། འཚེ་བ་མི་བྱེད་པ་དགོས་རེད་བྱས་ནས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ད་གྲངས་ཅན་ལྷར་མེད་པས་ཨ་ནི་འཇིག་རྟེན་བཀོད་པ་པོའི་ལྷ་ཡོད་མ་རེད། ད་ཨ་ནི་སངས་རྒྱས་པའི་ཆོས་ཀྱིས་ཨ་ནི་འཇིག་རྟེན་བཀོད་པ་པོ་བཤད་ཀྱི་ཡོད་མ་རེད། ད་ཚང་མ་ལོ་རྒྱུ་དང་འབྲས་བུ་ཟེར་ནས་འདུག་སེ་འགྲོ་བསྡད་ཡ་ཞིག་གསུང་གི་འདུག་བ། ས་བཅོམ་ལྡན་འདས་ཀྱིས་ཨ་ནི་ཁོ་རང་མངོན་པར་རྫོགས་པ་སངས་རྒྱས་པའི་སངས་རྒྱས་མ་ཐག་ལ་ཡ་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་འོ་དེ་འདྲ་གསུངས་འདུག་བ། ད་དེ་ངས་ད་དེ་གོ་བ་དེ་འདྲ་ཞིག་ལེན་གྱི་ཡོད་རེད། ཟབ་ཞི། ཟབ་པ་ཞི་བ་ཟེར་དེ་གི་བདེན་བཞི་དེ་བསྟན་གྱི་བསམ་ནས། སྤྲོས་བྲལ་ཟེར་དེ་གི་ཨ་ནི་ཤེར་ཕྱིན་གྱི་མདོའི་དོན་དག་སྙིང་པོ་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་བསྟན་གྱི་བསམ་གྱི་ཡོད་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡག་གི་འོད་གསལ་ཟེར་ཡག་དེ་ཨ་ནི་ཡུལ་གྱི་འོད་གསལ་དེ་འཁོར་ལོ་བར་པའི་ཁ་ཐུག་ལ་ཡང་བསྟན་ཟིན་པ་རེད། ད་ཡུལ་ཅན་གྱི་འོད་གསལ་དེ་ཨ་ནི་འཁོར་ལོ་ཐ་མའི་ཁ་ཐུག་ལ་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ནང་ལ་ཨ་ནི་ཁམས་བདེ་གཤེགས་སྙིང་པོ་དེ་གསུངས་ཡོང་གི་འདུག་ག། བྱས་ཙང་ཀ་ད་དེ་འོད་གསལ་འདུས་མ་བྱས་ཟེར་ཡག་དེ། ད་དེ་འདུས་མ་བྱས་པ་ཟེར་ཡག་དེ་འདུས་བྱས་འདུས་མ་བྱས་གཉིས་ཀྱི་ནང་གི་འདུས་མ་བྱས་ཀྱི་སྐད་ཆ་དེ་རང་མིན་པ་བྱས། ད་གང་ལྟར་གློ་བུར་དུ་ཅིག་ད་ག་སོགས་རེད་བོད་ཀྱི་ལམ་བསྒོམས་ནས་དཔེ་གསར་དུ་ཡོང་བསྡད་ཡག་ཅིག་མ་ཡིན་པ། སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡག་དེ་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་མིན་པ། ཟེར་ད་དེ་འཁོར་ལོ་ཐ་མ་དེ། གཏན་འཁེལ་བསམ་དགོས་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་འཁོར་བས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་རེ་ཞིག་ཨེ་ནི་ད་ཁོ་རང་གི་ད་ཉམས་མྱོང་གི་ཐོག་ནས་པའི་ལྟ་གྲུབ་ཀྱི་བསམ་བློ་གཏོང་སྟངས་མི་འདྲ་ཞིག་ཡོད་བསྡད་པ་འདི་ཨེ་ནི་ད་རང་ཅིག་མི་ལ་བཤད་པ་ཡིན་ན་ཕལ་ཆེར་བློ་ལ་ཆུད་ཀྱི་མ་རེད་ཟེར་ནས་འདུག་ཟེར་ནས་ཨེ་ནི་མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ད་ཞག་པོ་བཞི་དགུ་ཡིན་ན་ཅིག་རིང་ལ་ཡ་ཆོས་མ་གསུང་བ་ཅིག་འདུག་ཞུ་བ་རེད། དེ་ནས་ཨེ་ནི་འཁོར་ལྔ་སྡེ། ད་བཅོམ་ལྡན་འདས་སངས་མ་རྒྱས་གོང་ནས་ངོ་ཤེས་པ་རེད། ཨེ་ནི་འཁོར་ལྔ་སྡེ་ཚོས་གཙོ་བོ་བྱས་ནས་ཨེ་ནི་བཅོམ་ལྡན་འདས་ལ་ཡ་ད་ཁྱེད་རང་ཨེ་ནི་ཅིག་སྒོམ་སྐྱོན་བྱས་དེ་འདྲས་ཀྱི་པའི་རྟོགས་པ་ཁྱད་པར་ཅན་ཏན་ཏན་འཁྲུངས་ཡོད་རེད། དེ་འདྲས་ཡིན་དུས་ད་དེ་གསུང་རོགས་གནང་ཟེར་ནས་གསོལ་འདེབས་ཞུས། བྱས་ནས་ཨེ་ནི་ཐོག་མར་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་པ་རེད། ད་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་ང་ཚོ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་འདི་རེད་འདུག་ག། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བྱས་ནས་འོ་ད་བདེན་པ་བཞི་དེ། དེ་ཨེ་ནི་ཆོས་ཟེར་ཡ་དེ་སྡུག་བསྔལ་སེལ་ཡག་གི་དོན་དག་ལ་ཡིན་པ་ཡིན་དུས་ཙང་ནས་སེལ་རྒྱུའི་སྡུག་བསྔལ། སྡུག་བསྔལ་དེ་སེལ་ཡག་ལ་ཡ་ཨེ་ནི་སྡུག་བསྔལ་དེ་གློ་བུར་དུ་བྱུང་བསྡད་པ་མ་རེད། སྡུག་བསྔལ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྒྱུ་དང་རྐྱེན་དེ་རྩད་བཅད་ནས་ཤེས་པ་བྱེད་དགོས་རེད། ཨེ་ནི་ཀུན་འབྱུང་བདེན་པ་ཟེར་ཡ་དེ་གསུངས། ད་ཨེ་ནི་སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་ཨེ་ནི་དེ་ཤེས་པ་ཡིན་ན་ཨེ་ནི་ཕན་ཐོགས་ག་རེ་ཡོད་རེད། ད་ག་རེ་བྱས་ཡོད་རེད་ཟེར་ལབ་པ་ཡིན་ན་ཨེ་ནི་འགོག་པའི་བདེན་པ་ཟེར་ཡ་དེ། སྡུག་བསྔལ་གྱི་རྒྱུ་རྩ་བ་དེ་ཨེ་ནི་རྟེན་འབྲེལ་ཡན་ལག་12ཀྱི་དང་པོ་དེ་མ་རིག་པ་ཟེར་གསུང་གི་འདུག་ག། བྱས་ནས་ད་གང་ལྟར་ཨེ་ནི་སྡུག་བསྔལ་གྱི་རྩ་བ་དེ་མ་རིག་པ་ཟེར་ཡ་ད་དེ་གི་གང་ལྟར་ད་རྨོངས་པའི་བློ་ཅིག་ད་དེ་རྒྱ་གར་གྱི་ཨེ་ནི་རིམ་པས་ཀྱི་ཨེ་ནི་བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར་བསྐོར་གནང་བྱས། དེ་ནས་མར་འདུག་པ་ཨེ་ནི་རྒྱ་གར་གྱི་མཁས་པ་མང་པོ་ད་དེའི་ཐོག་ལ་བསམ་བློ་བཏང་བསམ་བློ་བཏང་འདུག་བྱས་ནས་ཨེ་ནི་ཤེས་ཡོན་ཅན་གྱི་དེ་དུས་བསྟི་གནས་རུ་གཅིག་དེ་ནཱ་ལེནྡྲ་ཆགས་བསྡད་ཡོད་རེད། ཨེ་ནི་ནཱ་ལེནྡྲ་ནས་ཨེ་ནི་མཁས་པའི་དབང་པོ་མང་པོས་ཨེ་ནི་བཅོམ་ལྡན་འདས་ཀྱི་གསུང་དེ་ཡི་ཞིབ་ཚགས་པོའི་ཐོག་ལ་ཞིབ་འཇུག་རུ་བྱས་ཡོང་དུས་ཨེ་ནི་གཙོ་བོ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཏེ། སྡུག་བསྔལ་བདེན་པ་ཟེར་སྡུག་བསྔལ་དེ་བྱས། དེའི་རྒྱུ་ཀུན་འབྱུང་དེ་རྩད་གཅོད་བྱས་ནས་ཨེ་ནི་ཀུན་འབྱུང་དེ་ལ་གཉེན་པོ་ཡོད་མེད། ཀུན་འབྱུང་དེ་ག་འདྲ་ཞིག་མིན། ཚད་མ་ཡིན་དང་ཚད་མིན་གྱི་བློ་ཡིན། ད་འདུག་རྩད་གཅོད་བྱས་ཡོང་དུས་ཙང་ནས་ཨེ་ནི་ཀུན་འབྱུང་བདེན་པའི་རྩ་བ་དེ་མ་རིག་པ་ཆགས་བསྡད་ཡོད་རེད་པ། བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཡན་ལག་12ཀྱི་དང་པོ་དེ་མ་རིག་པ་ཟེར་གསུང་གི་འདུག་ཡ། ད་འོ་མགོན་པོ་ཀླུ་སྒྲུབ་ཀྱིས་ད་ཞུ་ཡག་གི་ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཏེ། སྡུག་བསྔལ་གྱི་འདུ་བྱེད་མཁན་གྱི་ཨེ་ནི་ཀུན་འབྱུང་བདེན་པ་གཙོ་བོ་ཨེ་ནི་ལས་ཀྱི་ཀུན་འབྱུང་དང་། དེ་ནས་ཉོན་མོངས་པའི་ཀུན་འབྱུང་། ཉོན་མོངས་པའི་རྩ་བ་དེ་གཏི་མུག་བདེན་འཛིན། ལྟ་བ་དེ་ཨེ་ནི་གཉེན་པོ་འོ་ད་དེ་ལ་ཡང་གཉེན་པོ་ཡོད་དམ་མེད། ད་བརྟག་དཔྱད་བྱ་དེ་གལ་ཆེན་པོ་རེད། ད་དེ་ལ་ཡང་ད་ཞུ་ཡག་གི་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་སྲས་ཀྱི་ཐུ་བོ་400པའི་ཚིག་འདི་ཡག་པོ་འདུག་རྣོ་པོ་རེད། དེ་ཨེ་ནི་ ག་ས། ག། འོ་དེ། ཉོན་མོངས་ཟེར་ཡག་གི་ད་རྩ་བ་དེ། ལུས་ལ་ལུས་དབང་ཇི་བཞིན་དུ། ཨ་ནི། ལུས་ཀྱི་དབང་པོ་དེ་གིས་ཨ་ནི་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་དེ་ཚོ་ལ་ཁྱབ་བསྡད་ཡོད་རེད། མིག་གི་དབང་པོ་དེ་མིག་གི་དབང་པོ་རྐྱང་རྐྱང་མ་གཏོགས་ཨ་ནི་དབང་པོ་གཞན་དག་ལ་ཁྱབ་ཡོད་མ་རེད་ཟེར། ལུས་ཀྱི་དབང་པོ་དེ་དབང་པོ་ཚང་མ་ལ་ཁྱབ་ཡོད་རེད། འོ་དཔེ་འདི་གསུངས་ནས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། ད་ཉོན་མོངས་པའི་ནང་གི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་གི་ནང་གི་ཨ་ནི་གཙོ་བོ་རྩ་བ་དེ་ཨ་ནི་མ་རིག་པ་དེ་རེད། ལུས་ལ་ལུས་དབང་ཇི་བཞིན་དུ། ཨ་ནི་གཏི་མུག་མ་རིག་པ་དེ་རེད། གཏི་མུག་ཀུན་ལ་གནས་གྱུར་ཏེ། གཏི་མུག་དེ་ཨ་ནི་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཆགས་བྱས་བསྡད་ཡོད་རེད། ད་འདིའི་གཞུག་གུ་དེ་ཉོན་མོངས་ཨ་ནི་སེལ་ཐབས་ག་འདྲ་ཟེར་ཡོད་རེད་ཟེར་ལབ་པ་ཡིན་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། རྟེན་འབྲེལ་གྱི་དོན་ཕྱིན་ཅི་མ་ལོག་པར་ཤེས་པ་ཡིན་ན། ཨ་ནི་ཆོས་རྣམས་རང་ངོས་ནས་ཨ་ནི་ཡོད་པར་སྣང་། རང་ངོས་ནས་ཡོད་པར་སྣང་བ་ལྟར་དུ་རང་ངོས་ནས་ཡོད་པ་ལ་འདུག་འཛིན་བསྡད་མཁན་གྱི་ཨ་ནི་གཏི་མུག་བདེན་འཛིན་དེ་ཨ་ནི་ཕར་མེད་པ་བཟོ་ཐུབ་ཀྱི་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། ག་ས། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་ག་འདྲ་བྱུང་བ་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ། ཟེར་ནས། དེ་འདྲ་ཡིན་དུས་ད་ཉོན་མོངས་ཀྱི་རྩ་བ་ཨ་ནི་ད་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདེན་འཛིན་ཨ་ནི་ཕར་སེལ་ཡག་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་སེལ་ཐུབ་ཀྱི་མ་རེད། བདེན་འཛིན་གྱི་བློས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་ཡོད་མེད་དཔྱད་པ་བྱས་ནས། ཨ་ནི་དཔྱད་པ་བྱས་ནས། ཨ་ནི་བློ་དེ་ལོག་ཤེས་ཡིན་པ་ཅིག་ཤེས་ཡོང་དུས་ཙང་ནས། ཨ་ནི་བདེན་འཛིན་གྱི་ནུས་པ་རུ་ཁོ་ག་ལེ་ལ་ཆུང་འགྲོ་ཡ་ད། ཁོ་ལ་གནོད་བྱ་གནོད་བྱེད་བྱས་ནས་འཛིན་སྟངས་འགལ་བའི་ཨ་ནི་བདག་མེད་པའི་ལྟ་བ། རེད་ད། ཆོས་རྣམས་རྟེན་འབྱུང་གི་དེ་ཁོ་ན་ཉིད་ཅིག་བློ་ལ་ཡ་ཤར་ཐུབ་ཡ་ཅིག་ཨ་ནི་འདི་ག་ཚད་གོམས་པའི་ཚོད་ཀྱིས་ཨ་ནི་གཏི་མུག་བདེན་འཛིན་དེ་ཨ་ནི་ཕར་ཤུགས་ཆུང་ཆུང་འགྲོ་གི་རེད། དེ་འདྲ་ཡིན་དུས་དེ་བཞིན་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ་ཟེར་ནས། བཞི་བརྒྱ་པའི་ནང་ལ་དེ་གསུངས་འདུག་ག་འོ་ད་དེ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། ཨ་ནི་ཅིག་རིགས་པ་60་པ་ལ་སོགས་པ་དེ་ཚོའི་གྲས་དེ་ད་གཙོ་བོ་གཙོ་བོ་དེ་རྩ་བ་ཤེས་རབ་རེད། དེ་ནས་ཨ་ནི་ཨཱརྱ་དེ་བའི་བཞི་བརྒྱ་པ། ད་དེ་ནས་ཨ་ནི་ག་སོགས་རེད། ཕ་གི་གལ་ཆེ་ཤོས་གཅིག་དེ་དབུ་མ་འཇུག་པ་རེད་ཤག་དབུ་མ་འཇུག་པ། ང་ཚོ་བོད་ལ་ཡ་དབུ་མ་འཇུག་པ་དཔེ་ཆུང་ཆུང་སྒང་ནས་བློ་ལ་ཟིན་གྱི་ཡོད་རེད། དཔེ་ང་ཆ་བཞག་ན་ཕལ་ཆེར་ལོ་བདུན་བརྒྱད་དེ་བ་ནས་དབུ་མ་འཇུག་པ་བློ་ལ་ཟིན་པ་རེད། དབུ་མ་འཇུག་པ་བྱས་མངོན་རྟོགས་རྒྱན་བྱས། རྒྱན་འཇུག་གཉིས་པོ་འདི་ཆུང་ཆུང་སྒང་ནས་ཟིན་གྱི་ཡོད་རེད། དེ་དུས་དོན་དག་དེ་ཤེས་ཀྱི་ཡོད་མ་རེད། ད་རིམ་པས་རིམ་པས་ཀྱི་ཨ་ནི་དབུ་མའི་གཞུང་ད་དེ་རིང་ཁ་སང་ཡིན་ནའི་དབུ་མ་འཇུག་པའི་འཇུག་པ་རང་འགྲེལ་དཔེ་ཉིན་ལྟར་ཏོག་ཙམ་ཏོག་ཙམ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་འདི་གཤམ་ལ་ཡ་ཏན་ག་ས་འདི་ལེགས་བཤད་སྙིང་པོའི་འདི་ཞུགས་ཐུབ་པ་དོན་ཡོང་གི་རེད། ས་དེ་འདྲ་ཡིན་དུས་ད། བྱས་ཙང་འོ་ད་བཅོམ་ལྡན་འདས་ཀྱིས་ཨ་ནི་འོ་བདེན་བཞི་གསུངས་པའི་ད་འགོག་པའི་བདེན་པ་ཟེར་ཡ་འདི་ག་འདྲ་ད་ཐོབ་ཐུབ་ཡ་ཅིག་ཡོད་དམ་མེད། དེ་ཨ་ནི་སྡུག་བསྔལ་གྱི་རྩ་བ་ཉོན་མོངས་འདི་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤོང་ཐུབ་ཡ་ཅིག་ཡོད་དམ་མེད། ད་དེའི་བསམ་བློ་བཏང་ཡོང་དུས་ཨ་ནི་འགོག་བདེན་ཟེར་ཡ་ཅིག་ཡོང་ཡ་ཅིག་ད་དེ་ཡིན་དུས་ཨ་ནི་འགོག་བདེན་ད་ཐོབ་ཐུབ་ཡ་ཡིན་པ་ཅིག་བློ་ལ་སླེབས་ཡོང་དུས་ཙང་ནས་ཨ་ནི་བསླབ་པ་གསུམ་གྱི་ལམ་གྱི་བདེན་པ་ལ་བསླབས་ནས། ད་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་གཙོ་བོ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པའི་ཐོག་ནས་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་རེད། དེ་ནས་ད་སེམས་ཀྱི་སྟེང་གི་སྐྱོན་སེལ་ཡ་དེ་ད་གཙོ་བོ་གཙོ་བོ་ཤེས་རབ་ཡིན་དུས་ཙང་ནས་དེ་ཡོང་བ་ལ་ཡ་སྔོན་ལ་བློ་འདི་བློ་ཅིག་སེམས་འདུག་རྒྱང་ཡན་ལ་འགྲོ་བསྡད་ཡ་དེ་གཅིག་དེ་ཅིག་དཔེར་ན་ སྟོང་པ་ཉིད་ཀྱི་སྐོར་ལ་ཡ་བདག་མེད་པའི་སྐོར་ལ་བསམ་བློ་ཞིག་བཏང་པ་ཡིན་ནའི་ཁོ་ཅིག་ཡུད་ཙམ་ཡུད་ཙམ་ཞིག་མ་གཏོགས་ཁོ་དེའི་སྒང་ལ་བརྟན་པོ་བྱས་བསྡད་ཀྱི་མི་འདུག་ག། ད་དེ་འདྲ་ཡིན་དུས་ད་ཚུལ་ཁྲིམས་ཀྱི་བསླབ་པའི་གཞི་བྱས་ནས། ཚུལ་ཁྲིམས་ཀྱི་བསླབ་པའི་གཞི་བྱས་ནས་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་སེམས་རྩེ་གཅིག་པ་ཞི་གནས་ཟེར་ཡ་ད་དེ་དགོས་ཀྱི་ཡོད་རེད། ཏིང་ངེ་འཛིན་གྱི་བསླབ་པ་ཟེར་ཡ་དེ་བྱས། ད་དེ་སྤྱིར་ཚུལ་ཁྲིམས་ཀྱི་བསླབ་པ་མུ་སྟེགས་པ་དང་ཐུན་མོང་བ་བཤད་ཆོག་གི་རེད། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་མུ་སྟེགས་པ་དང་ཐུན་མོང་བ་རེད། ད་ཤེས་རབ་ཀྱི་བསླབ་པའི་སྟེང་ནས་ཨ་ནི་ཁྱད་པར་ཡོང་གི་ཡོད་རེད། ད་ཤེས་རབ་ཀྱི་བསླབ་པ་སྤྱིར་བཏང་ཨ་ནི་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ཡ་དེ་འདྲ་གི་ཤེས་རབ་ཀྱི་རིགས་མང་པོ་ཡོད་རེད། སྤྱིར་བཏང་ང་ཚོ་འཛམ་བུ་གླིང་འདིའི་སྒང་ཤེས་ཡོན་གྱི་སྡེ་ཚན་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོའི་གྲས་དེ་སློབ་སྦྱོང་བྱས་ནས་ཤེས་རབ་གོང་ནས་གོང་དུ་སྤེལ་ཡོང་གི་ཡོད་རེད་པ། རེད་པ། ད་སྐབས་འདིར་ཨ་ནི་ཤེས་རབ་དེ་ཨ་ནི་ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་བློ་ཡི་སྟེང་གི་སྐྱོན་དེ་ཨ་ནི་ཕར་སྐྱོན་འདི་ག་སོགས་གཞི་རྩ་དེ་ག་འདྲ་རེད་འདུག་ག། ད་དེ་ཁོ་ཨ་ནི་རྒྱུ་མཚན་ལྡན་པ་ཞིག་རེད་འདུག་ག་མི་འདུག་ག། ད་གང་ལྟར་ཚད་མ་རེད་དོ་ལོག་ཤེས་རེད་དོ་ད་དེ་བསམ་བློ་བཏང་ཡ་རེད། ས་དེ་འདྲ་ཡིན་དུས་འོ་ད་ཨ་ནི་ག་སོགས་རེད། ཤེས་རབ་ཀྱི་བསླབ་པའི་ཐོག་ནས་ཨ་ནི་ག་ལེ་ག་ལེ་ལ་ཨ་ནི་སེམས་རྒྱུད་ཀྱི་ཉོན་མོངས་དེ་ཕར་སེལ་ཡ་ཅིག་འགྲོ་སྟངས་འདུག་སེ་རེད། ད་སངས་རྒྱས་པའི་ཆོས་དེ་ཁོ་རང་དམིགས་བསལ་ཅིག་རེད་ཤག། དེའི་ནང་ཚན་ནས་ཨ་ནི་པཱ་ལི་གི་ཆོས་བརྒྱུད་མི་བཅོམ་ལྡན་འདས་ཀྱི་ལུང་ཡ་ད་གཙོ་བོ་བརྩིས་པ་མ་གཏོགས་རིགས་པས་དཔྱད་པ་བྱས་ཏེ་རྒྱ་ཆེན་པོ་ཡོད་མ་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་རིགས་པས་དཔྱད་པ་བྱས་ཏེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལེགས་བཤད་སྙིང་པོའི་དབུ་དེ་ལས་གསུངས་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། དཔེ་གནད་ཆེན་པོ་རེད་ད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཨ་ནི་གཙོས་རབ་བྱུང་གཙོ་བོར་གྱུར་པའི། རབ་ཏུ་བྱུང་བ་གཙོ་བོར་གྱུར་པའི་ད་གང་ལྟར་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོས་ཨ་ནི་བཅོམ་ལྡན་འདས་ཁོ་རང་ལ་ཡང་དད་པ་བྱས་ནས་ཨ་ནི་ཉམས་ལེན་བྱེད་ཡ་མ་རེད། དེ་ཙམ་གྱིས་འགྲིག་མ་རེད། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་བཀའ་དེ་ལ་དཔེར་ན་གསེར། གསེར་ལྷད་ཡོད་དམ་མེད་ཟེར་ཡ་དེ་གསེར་བཅད་གཏུབ། ཨ་ནི་བསྲེག། བསྲེག་བཅད་བརྡར་གསུམ་བྱས་ནས་ཨ་ནི་ཁོ་གསེར་ལྷད་མེད་པ་ཞིག་ཕ་གིས་ངོས་འཛིན་བྱས་པ་ནང་བཞིན། འོ་དཔེ་དེ་ནང་བཞིན་བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ། བཅོམ་ལྡན་འདས་ཀྱི་བཀའ་ལ་ཡ་རྒྱུ་མཚན་གྱི་ག་འདྲ་འདུག། འོ་དེ་དཔྱད་པ་བྱས་ནས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི། ཨ་ནི་བསྲེག་བཅད་བརྡར་གསུམ་བྱས་ནས་ཨ་ནི་འོ་ཁྱེད་ནས་ཨ་ནི་མངོན་གྱུར་སྟོན་པའི་ཆ་ལ་མཐོང་བ་མངོན་གྱུར་སྟོན་པའི་ཆ་ལ་ག་ས་མངོན་སུམ་ཚད་མས་གནོད་པ་མེད་པ། ཨ་ནི་ལྐོག་གྱུར་སྟོན་པའི་ཆ་ལ་ཡ་ཨ་ནི་ དངོས་རྟོགས་རྗེས་དཔག་གི་གནོད་པ། དངོས་རྟོགས་རྗེས་དཔག། དངོས་རྟོགས་རྗེས་དཔག་གི་གནོད་པ་མེད་པ། ཨ་ནི་ཤིན་ལྐོག་སྟོན་པའི་ཆ་ལ་ཡང་ཡིད་ཆེས་རྗེས་དཔག་གི་གནོད་པ་མེད་པ། ད་ཡིད་ཆེས་རྗེས་དཔག་ཟེར་ཡ་དེ་རྒྱུ་མཚན་ལ་བརྟེན་ནས་འགྲོ་དགོས་རེད་པ། ད་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཙམ་ལ་ཆ་མ་བཞག་པ་བྱས་ནས་རིགས་པས་དཔྱད་པ་བྱས་ནས། ཨ་ནི་རྒྱུ་མཚན་མང་པོ་ཞིག་གི་ཐོག་ནས་ཨ་ནི་བཅོམ་ལྡན་འདས་གང་ཟག་ཁྱད་པར་ཅན་ཁོང་གིས་ཨ་ནི་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་སྟོན་པའི་རིགས་དེ་ལ་ཁྱོན་ནས་དཔེ་དཔྱད་པ་ག་ཚོད་བྱས་ནས་འགལ་བ་རྒྱུན་ནས་མེད་དེ་ངེས་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ལ་ཤིན་ཏུ་ལྐོག་ཏུ་གྱུར་པའི་རིགས་འདི་ད་བཅོམ་ལྡན་འདས་ཀྱིས་ཏན་ཏན་རྫུན་ནི་གསུང་གི་མ་རེད། ཨ་ནི་ད་གང་ལྟར་པའི་མཁྱེན་པ་བླ་ན་མེད་པ་བརྗོད་པ་ཡིན་དུས་ཙང་ད་དེ་གསུངས་པ་དེ་ཨ་ནི་བདེན་པ་ཡོང་གི་རེད་བསམ་པ་ཅིག་གིས་ཡིད་ཆེས་བྱེད་པ་འདུག་གསུང་ཡག་འདུག་ག། ད་དེ་ལ་ཡང་གཙོ་བོ་ཨ་ནི་ཁོ་གང་ལྟར་ཅིག་རིགས་པའི་སྒྲུབ་བྱེད་དེ་གཙོ་བོ་རེད་ཤག། བྱས་ཙང་བ་ད་དེ་འདྲའི་གི་ད་ལེགས་སྦྱར་གྱི་ཆོས་བརྒྱུད་འདི་དངོས་གནས་རང་ད་ད་རེས་ཁ་སང་དུས་ཚོད་ལ་ཡ་དཔེར་ན་ང་རང་གི་ཉམས་མྱོང་ཆ་བཞག་ན། ཆུང་ཆུང་སྒང་ནས་ང་ཚན་རིག་ལ་ཡ་དོ་སྣང་ཆེན་པོ་ཡོད། ཨ་ནི་རྒྱ་གར་ལ་ཨ་ནི་ཚན་རིག་པ་མང་པོ་ཐུག་ཡག་གི་གོ་སྐབས་བྱུང་བྱས་ཨ་ནི་འདུག་སེ་གོ་བསྡུར་བྱས་ཡོང་དུས་ཙང་ནས་ད་སྤྱིར་བཏང་ཆོས་ལུགས་ཀྱི་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་པ་དེ་ཡིན་ཏེ་ཚན་རིག་པ་ཚོས་ད་མི་ཡག་པོ་རེད་ཟེར་ཞིག་མ་གཏོགས་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་ཨ་ནི་རིགས་པའི་ལམ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ཨ་ནི་ཚན་རིག་པ་ཚོས་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག། གཞི་ཡི་རྣམ་གཞག་གཏན་ལ་ཕབ་དུས་ཙང་ནས་ཨ་ནི་ ཕྱི་གཟུང་བ་ནང་འཛིན་པ་ཅིག་དེ་ཚོའི་གྲས་དེ་ཞིབ་ཚགས་པོའི་ཐོག་ལ་ཡ་ཞིབ་འཇུག་བྱས་ནས་ཨེ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་ཞིབ་ཞིབ་ཚགས་པོའི་ཐོག་ལ་ཡ་ཨེ་ནི་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས། དེ་རིང་ཁ་སང་ཚན་རིག་པ་ད་འདས་པའི་ལོ་40་ཙམ་རིང་ལ་རེད། ཨེ་ནི་ཚན་རིག་པ་མང་པོ་ཅིག་གིས་ཅིག་སེམས་ཁམས་རིག་པའི་སྐོར་ལ་སླེབས་ཡོང་དུས་ཨེ་ནི་དུས་རབས་གསར་པའི་ཚན་རིག་པ་ཚོས་ཞེ་དྲག་བཤད་ཡག་གང་ཡོད་མ་རེད། བྱས་ཙང་ཀ་ད་ཅིག་སེམས་ཁམས་རིག་པའི་སྐོར་དེ་ཨེ་ནི་ནང་པའི་གཞུང་ནས་གསུངས་བཞག་པ་དེ་དམིགས་བསལ་གྱི་དོ་སྣང་བྱས་བྱས། ད་དེ་རིང་ཁ་སང་ང་རས་ངོ་ཤེས་པའི་ཚན་རིག་པ་དེ་འདྲའི་དངོས་གནས་རང་པའི་ཚན་རིག་པ་པའི་ཚད་ལོངས་པ་དེ་འདྲས་ཀྱིས་ནང་པའི་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པ་དེ་ཚོ་ཡང་དམིགས་བསལ་གྱི་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ངས་ད་པའི་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ལྟ་གྲུབ་འདི་དང་ཨ་ནི་ཚན་རིག་གི་ཨ་ནི་དངོས་ཡོད་གནས་ཚུལ་བཤད་ཡ་གཉིས་པོ་དེ་ང་ཚོ་མཉམ་དུ་ལ་འགྲོ་ཐུབ་ཀྱི་རེད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་ལྟ་དེ་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་རིག་པ་ལ་གཙོ་བོ་རིག་པ་ལ་བརྟེན་ནས་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག། བྱས་ཙང་ཀ་ཨེ་འདིར་ད་ག་ཁྱེད་རང་ཚོ་ཐའེ་ཝན་གྱི་ཆོས་གྲོགས་ཚོ་ཆ་བཞག་ན་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ང་ཚོ་ཚང་མ་ལོ་ཨེ་ནི་ཁུངས་རུ་དེ་ནཱ་ལེནྡྲ་ནས་མར་ཡོང་བསྡད་པ་གཅིག་གྱུར་ཆགས་བསྡད་ཡོད་རེད། ཨེ་ནི་ཁོང་ཁ་ས་ཧོན་ཙང་ཟེར་བས། ཨོ་ཧོན་ཙང་། རྒྱ་ནག་ལ་ཐོག་མར་ད་ནང་ཆོས་སྤེལ་མཁན། ཨེ་ནི་ད་ཁོང་ནཱ་ལེནྡྲ་ལ་ཡར་ཕེབས་འདུག་ག། ནཱ་ལེནྡྲ་ལ་སློབ་སྦྱོང་གནང་། བྱས་ད་དེའི་དུས་ད་ཧོན་ཙང་གཞུག་གུ་དེ་ནཱ་ལེནྡྲ་ལ་སློབ་གཉེར་གནང་ནས་ཨེ་ནི་རྒྱ་ནག་ལ་མར་ཕེབས་སའི་ཨེ་ནི་ད་མཚོ་ལམ་རེད་ད། མཚོ་ལམ་དེའི་ཁ་ལ་ང་སླེབས་པ་རེད་དེ་དུས། དེའི་རྒྱབ་ལོགས་དེ་རི་ཞིག་འདུག། རི་དེ་སྒང་ལ་བྲག་ཕུག་ཞིག་འདུག། དེ་ཀླུ་སྒྲུབ་བཞུགས་ཀྱི་ཡོད་རེད་ཟེར། ང་དགའ་པོ་ཞེ་པོ་བྱུང་སྟེ། གང་དེ་ཡ་ཀླུ་སྒྲུབ་ཀྱི་བཞུགས་སའི་སྒྲུབ་ཕུག་རུ་ཆུང་ཆུང་ཞིག་འདུག། དེའི་སྒང་ལ་དེའི་ནང་ལ་ཕྱིན། ཀླུ་སྒྲུབ་ཀྱི་བཀའ་དྲིན་དྲན་བཞིན་པའི་ཐོག་ནས་ཨ་ནི་རྩ་བ་ཤེས་རབ་ཞིག་སྐྱོར། ང་ཚོ་སྨོན་ལམ་ཞིག་བརྒྱབ། དེ་དུས་ཡང་ཁྱད་མཚར་པོ་རུ་གཅིག་བྱུང་བ་རེད། ཡི་གེ་ཡང་ད་ངས་ད་མཐོང་མ་བྱུང་། ཁོ་ཚོ་མི་གཞན་དག་ཚོས་ཅིག་མཐོང་བསྡད་ཡ་དེ་ཡི་གེ་ཡང་ད་ཀླུ་སྒྲུབ་ད་བཞུགས་པ་རེད་ཟེར་ཡ་གི་བྲག་ཕུག་དེའི་ཡི་གེ་སྒང་དེ་སྦྲུལ་དཀར་པོ་ཞིག་བསྡད་བཞག་ཟེར། འདི་དཔེ་གསར་པ་ཞིག་རེད། དེ་ནས་ཁྱད་མཚར་ཞིག་དེ་ནས་མར་ཐོན་ཡོང་ནས་ཨེ་ནི། ཆུ་བོ་ག་རེ་ད་ཆུ་དེ་མིང་ག་རེ་ཟེར། ཆུ་མོ་གངྒཱ་ནི་མ་རེད་ག་ད་ག་ད་དེ་ནས་མར་རྒྱ་གར་ཤར་ལ་ཡར་འགྲོ་མཁན་གྱི་ད་གཙང་པོ་ཆེན་པོ་ཞིག་འདུག། འོ་ད་ཨེ་ནི་ང་དེ་སླེབས་ནས་འོ་ད་ཧོན་ཙང་དེ་ནས་ཕར་ཕེབས་པ་རེད་རྒྱ་ནག་ལ་མར། ཧོན་ཙང་རེད་པ། ཨོ་དེ་དུས་དེ་ཡང་ད་ང་མ་གིར་སླེབས་དུས་ཙ་ནས་མི་དེ་གཙང་པོའི་ཁ་དེར་མར་འདུག་རགས་བརྒྱབ་བཞག་པ་ཅིག་གིས། དེ་རགས་དེའི་ཁ་ལ་ཡ་ཨེ་ནི་དེ་བ་མི་ནི་མི་འདུག། ཨེ་ནི་དེའི་ཁ་ལ་ཡ་དུང་དཀར་ཞིག་འདུག། དེ་ལ་དེར་དཔེ་གསར་པ་ཞིག་དུང་དཀར་ཅིག་བསྟན་ད། དེའི་ནང་ནས་ཡོད་མེ་འདྲ་ག་ནས་ཡོང་ཡོད། ང་ཁྱེད་རང་ཚོ་ང་ཚོ་ཆོས་གྲོགས་ཚོ་ལ་བསྟན་སྙིང་འདོད་ཤག་དེ། ཤིང་མེད་པ་འདྲ། དུང་དཀར་དེ་ངོ་འཕྲོད་མ་སོང་། ངོ་འཕྲོད་སོང་། བྱས་ནས་འོ། དེ་དུས་ནི་དེ། གཙང་པོའི་ཁ་དེ་མི་དུང་དཀར་ཞིག་འདུག། དེ་བ་མི་ནི་མི་འདུག། ཡང་མི་ཡོད་ན་ངས་འདི་ཆོག་མཆན་ཞུ་ཆོག་གི་རེད་པ། གཞན་ཡང་མ་བྱིན་ནས་ཟེར་དེ་སྒང་ལ་ཡ་འགྲོ་སྲིད་ཀྱི་རེད་པ། དེ་བ་མི་ནི་སུ་གཅིག་མི་འདུག། ཨེ་ནི། ཡ་ད་དེ་རྟེན་འབྲེལ་རེད་བསམ་དྲན་བྱུང་། ཨེ་ནི་དུང་དཀར་དེ་སྨོན་ལམ་ཅིག་བརྒྱབ། ཨེ་ནི་ངའི་ཨམ་ཕྲག་ནང་བླུགས་ཅིག་ཡོང་བ་ཡིན། བྱས་ནས་ད་གང་ལྟར་ཨེ་ནི་ང་ཚོ་རྒྱ་ནག་གི་ཆོས་གྲོགས་ཚོ་ཨེ་ནི་སྤྱིར་ནང་པའི་ཆོས་བྱེད་མཁན། ཡང་སྒོས་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན། དེའི་ནང་ནས་ཨེ་ནི་ལུང་སུ་བུ་ས་མགོན་པོ་ཀླུ་སྒྲུབ། ད་ཚང་མ་ལོག་གི་གོ་ད་མཚན་ཐོས་བསྡད་པ་ཅིག་ད་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་རྩ་བ་ཤེས་རབ་ཨེ་ནི་བོད་ཡིག་ནང་ལ་མ་བསྒྱུར་གོང་ལ་ཁྱེད་རང་ཚོ་རྒྱ་ནག་ལ་ཡ་བསྒྱུར་འདུག་བ། བྱས་ཙང་ཀ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་འདི་ཚོ་གྲས་རྒྱ་ནག་སྔ་མོ་ནས་ད་མི་འབྲེལ་བ་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ད་དེ་རིང་དེ་རྒྱ་ནག་གི་ཆོས་གྲོགས་ཚོ་ལ་ཡ་ལེགས་བཤད་སྙིང་པོ་ཅིག་མར་བཤད་ཡག་གི། འོ་དེ་དེ། འོ་དུང་དཀར་འདི་རེད་དེ། བྱས་ཙང་ང་དེ་དུས་རྟེན་འབྲེལ་བརྩིས་པ་ཡིན། ངས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་མི་གཞུང་ལ་ད་ཆུང་ཆུང་སྒང་ནས་ད་དབུ་མ་འཇུག་པ་བློ་ལ་ཟིན་ད་གིན་ངས་ལབ་པ་རེད། འདུག་ཟེར་ནས་ད་དེ་རིང་ཁ་སང་ཡིན་ནའི་དབུ་མ་འཇུག་པ་འཇུག་པ་རང་འགྲེལ་ངས་ཅོག་ཙེ་སྒང་ལ་རྟག་པར་བཞག་བཞག་ཡོད། དུས་དུས་དུས་ཀློག་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་གང་ལྟར་ཀླུ་སྒྲུབ་ཀྱི་རྗེས་འབྲང་དེའི་ནང་ཚན་ནས་ཨ་ནི་ཟླ་བ་གྲགས་པའི་ད་རྗེས་འབྲང་ཅིག་ང་རའི་ངོས་འཛིན་བྱེད་ཀྱི་ཡོད་ལ། དེ་རྗེས་འབྲང་ཙམ་མ་རེད། ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་སྟོང་ཉིད་ཀྱི་ལྟ་བ་ངས་ཚར་མང་པོ་བསམ་བཏང་གི་ཡོད། ས་དེ་འདྲ་ཡིན་དུས་འདི་རྟེན་འབྲེལ་ཞིག་བརྩིས་པ་ཡིན་དུས་འདུག་སེ་བྱས། ད་དུང་ད་བྱས་ན། དྲང་ངེས་ལེགས་བཤད་སྙིང་པོ་འདི་གི་མགོ་ནས་མར་ཐོར་ཐོར་ཅིག་ལབ་ཀྱི་ཡིན་ད། ཨེ་ནི། བོད་ལ་ཡ་ཕྱིས་སུ་ད་དུས་རབས་སྔོན་ལ་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཨེ་ནི་སྐབས་ལ་ཡ་རྒྱ་ནག་ཐང་གོང་མ་དང་ཨེ་ནི་དམིགས་བསལ་གྱི་ད་འབྲེལ་བ་བྱུང་ནས་ཨེ་ནི་ཐང་གོང་མའི་ད་སྲས་མོ་ཅིག་མ་རེད་པས། ཨེ་ནི། དུས་རབས་བདུན་པའི་ནང་གི་ཆོས་རྒྱལ་སྲོང་བཙན་སྒམ་པོ་ཨེ་ནི་གཉེན་སྒྲིག་གནང་བྱས་འདུག་སེ་རེད། དེ་དུས་ཨེ་ནི་རྒྱ་ནག་ནས་ད་ལྷ་སའི་ཇོ་བོ་ད་ནམ་རྒྱུན་རྩ་ཆེ་ཤོས་བརྩི་ཡག་ཅིག་རེད། ང་རང་ཆ་བཞག་ན་ཐོག་མར་དགེ་བསྙེན་སྒྲུབ་ཡག་དེ་ནས་བར་མ་རབ་བྱུང་བསྒྲུབས་ནས་ཨེ་ནི་དགེ་ཚུལ་སྒྲུབ་ཡག་མཐར་ཐུག་ཨེ་ནི་བསྙེན་རྫོགས་སྒྲུབ་ཡག་ཚང་མ་ལོ། གོང་མ་ཐང་གིས་ཡར་རྒྱ་ནག་ནས་ཡར་གདན་ཞུ་གནང་བྱས་པའི་ཇོ་བོའི་སྐུ་མདུན་ལ་ངས་འདི་བསྒྲུབས་པ་རེད། དེ་ཆ་ཚང་། བྱས་ཇོ་བོའི་སྐུ་པར་འདི་རེད། ལྷ་སའི་ཇོ་བོ། འོ་འདི་ལྷ་སའི་ཇོ་བོའི་སྐུ་མདུན་ནས་འོ་ད་ངས་དགེ་ཚུལ་སློང་གི་སྡོམ་པ་ཚང་མ་ལོ་རྟེན་འདིའི་དྲུང་ནས་གཙོ་བོ་མི་ག་ཚོད་རེད། འདི་མཁན་པོ་སྟག་བྲག་རིན་པོ་ཆེ་གནང་། ཨེ་ནི་ལས་སློབ་ཁྲི་བྱང་རིན་པོ་ཆེ་དང་ཨེ་ནི་བྱས་ནས་འོ་ད་གཞུག་གུ་བསྙེན་རྫོགས་སྒྲུབ་དུས་ཡོངས་འཛིན་གླིང་རིན་པོ་ཆེ་གིས་ངའི་མཁན་པོ་རེད། ད་འདུག་བྱས་ནས་བསྒྲུབས་པ་རེད། བྱས་ནས་འོ་ད་ཐང་གོང་མ་དང་དམིགས་བསལ་གྱི་འབྲེལ་བ་ཡོད་དུས་བྱས། ཨེ་ནི་ཇོ་བོའི་སྐུ་དེ་ཐང་གོང་མའི་མི་སྣ་རྒྱ་ནག་ནས་ཡར་གདན་འདྲེན་ཞུས་ནས་ད་ལྷ་སའི་རྟེན་གཙོ་བོ་ཆགས་བསྡད་ཡོད་རེད། ཇོ་བོ་དེ། ད་འདི་ནས་དུས་རབས་བརྒྱད་པའི་ནང་སླེབས་ཡོང་དུས་ཙང་ནས་ཨེ་ནི། འོ་ད་དེ་ངས་ལ་ངས་དེ་ནམ་རྒྱུན་བཤད་བསྡད་ཀྱི་ཡོད། ཕྱེད་ཀ་རྩེད་མོ་ཡིན། ཕྱེད་ཀ་ཡང་ངོ་ཐོག་རེད། སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན། ཨེ་ནི་ལྷ་སའི་ཇོ་བོ་དེ་རྒྱ་ནག་ནས་ཡང་གདན་ཞུ་གནང་། བྱས་ད་ནང་ཆོས་པའི་ངོ་སྤྲོད་དེ་བྱུང་བ་རེད་པ། ཨེ་ནི། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན། ཨ་ནི་བལ་བཟའ་ཡོད་རེད། དེ་མིན་གྱི་བཙུན་མོ་གཅིག་གཉིས་ཡོད་མེད་འགྲོ། བྱས་ནས་ད་དེ་དུས་ཁོང་གིས་རྒྱ་ཡིག་འདི་རྙོག་དྲ་ཚ་པོ་ཞིག་གཟིགས་པ་འདྲ། ཨ་ནི་རྒྱ་ཡིག་འདི་རྙོག་དྲ་ཚ་པོ་ཞིག་གཟིགས་བྱས། ཨ་ནི་ཁོང་གིས་ད་ཆོས་འདི་རྒྱ་ནག་ནས་འདུག་སེ་ཡར་ད་སླེབས་པ་རེད། ཡག་པོ་ཆགས་འདུག་ཡིན་ནའི་ད་ཡི་གེ་འདི་རྒྱ་ཡིག་འདི་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་ཙང་ང་རང་ཚོས་ཡི་གེ་བཟོས་ན་ཡག་པོ་འདུག་ཟེར་ནས། ཨ་ནི་རྒྱ་གར་གྱི་ཨ་ནི་དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་ནས་དབྱངས་དང་གསལ་བྱེད་ཡོད་བསྡད་པ། འོ་དེ་འདྲ་གི་ཨ་ནི་ཀ་མད་30་བྱས་ནས། འོ་ད་དེ་འདྲ་གི་བོད་ཡིག་དེ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་གསར་པ་བཟོས་པ་རེད། བྱས་ཙང་ང་དེ་མཚམས་མཚམས་ལ་དེ་འདྲ་ངས་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོ་ཨ་ནི་གོང་མའི་སྲས་དང་ཆང་ས་བསྐྱོན་ནས་ཅིག་རྒྱ་མིའི་ཁ་ལག་དང་ཅིག་དེ་ཚོའི་གྲས་དེ་ད་ཨ་ནི་རྒྱ་མིའི་ཅིག་ཟློས་གར་དང་དེ་ཚོའི་གྲས་ལ་ད་ཐུགས་ཏན་ཏན་ད་མཉེས་པོ་ཡོད་རེད། ནས་ད་རྒྱ་མིའི་ཡི་གེ་འདི་རྙོག་དྲ་ཚ་པོ་ཞེ་པོ་ཞིག་གཟིགས་བྱས། ད་དེ་ལས་ང་རང་ཚོས་ཡི་གེ་གསར་པ་ཞིག་བཟོས་ན་ཡག་ག་ཟེར་ནས་ཨ་ནི་བོད་ཡིག་འདི་བཟོས་པ་རེད། ད་དེ་ནས་དུས་རབས་བརྒྱད་པའི་ནང་ལ་མཁན་ཆེན་ཞི་བ་འཚོ་ཨ་ནི་བོད་ལ་ཡ་ཨ་ནི་བོད་ཀྱི་ཆོས་རྒྱལ་གྱི་གདན་ཞུ་གནང་བྱས། དེ་དུས་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲའི་མཁས་པའི་དབང་པོ་མཁས་པའི་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་། ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ཚར་དུས་ཙ་ནས་ཁོང་གིས་ཁྱེད་རང་ཚོ་བོད་ཡིག་ཟུར་དུ་ཡོད་རེད་པ། དེ་འདྲ་ཡོད་པ་ཡིན་དུས་ཙ་ནས་ད་ཨ་ནི་ལེགས་སྦྱར་སྐད་བསླབ་ཡ་དང་པཱ་ལིའི་སྐད་བསླབ་ཡ་མི་དགོས་བྱས། ཁྱེད་རང་ཚོའི་ཡི་གེ་འདི་ནང་ལོགས་ལ་ཡི་གེ་ཡོད་པ་ཡིན་ཙང་ཨ་ནི་ལེགས་སྦྱར་གྱི་གཞུང་དང་པཱ་ལི་གི་གཞུང་ཨ་ནི་ག་ཚོད་ཐུབ་ཐུབ་ད་བོད་ཡིག་ནང་ལ་བསྒྱུར་ན་ཡག་པོ་རེད། འདུག་སེ་བྱས་ནས་འོ་ད་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་། འོ་ད་མཁས་པ་ཁ་ཤས་ཀྱིས་ལབ་ན་མཁན་ཆེན་ཞི་བ་འཚོ་ཁོ་རང་རང་གིས་བོད་ཡིག་ལ་ཐུགས་སྣང་གནང་བ་རེད་ཟེར་འདི་འདྲའི་གོ་ཡག་འདུག་བྱས་ནས་འོ་ད་འདུག་ཟེར་ནས་ཨ་ནི་གང་ལྟར་བཀའ་བསྟན་འགྱུར་ད་ཁྱོན་བསྡོམས་ནས་པོ་ཏི་ད་300་ཞིག་ཧ་ལམ། བསྟན་འགྱུར་པོ་ཏི་200། ཨ་ནི་བཀའ་འགྱུར་པོ་ཏི་100་ཙམ་བྱས་ནས་དེ་ལེགས་སྦྱར་སྐད་དང་ཨ་ནི་པཱ་ལིའི་སྐད། ཨ་ནི་དེ་མིན་གྱི་བལ་པོའི་སྐད་ཡང་ཕལ་ཆེར་ཡོད་རེད། འོ་ད་དེ་ཚོ་ནས་ཚུར་བསྒྱུར་བྱས། ད་གང་ལྟར་བཀའ་བསྟན་འགྱུར་པོ་ཏི་300་སྐོར་ཅིག་ད་འདི་ཡོད་བསྡད་པ་འདི་ད་འདུག་སེ་བྱུང་བ་རེད། བྱས་ཙང་ང་ཚོ་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ནཱ་ལེནྡྲའི་ཆོས་བརྒྱུད་གཅིག་གྱུར། ཨ་ནི་ལོངས་སུ་ཕུ་ཟ་བྱས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་ད་གཙོ་བོ་བསྟེན་བསྡད་མཁན་ཅིག་གིས་ང་ཚོ་ཚང་མ་གཅིག་པ་རེད། ས་དེ་འདྲ་ཡིན་དུས་ང་ཚང་མ་ལོ་ཆོས་གྲོགས་རེད། ད་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་འདི་སྒང་གི་ད་ཆོས་བརྒྱུད་མང་པོ་ཅིག་ད་ཨ་ནི་ཅིག་དོ་སྣང་བྱེད་ཡ་ཏོག་ཙམ་ཆུང་རུ་ཅིག་གི་དུས་ཚོད་སླེབས་ཡོད་རེད། རེད་དེ་ཡིན་ནའི་ང་ཚོ་ནང་པའི་ཡུལ་གྲུ་འདིའི་དེ་ནང་ལོགས་ལ་ནང་པའི་ཆོས་ལ་དོ་སྣང་བྱེད་ཡ་དེ་ད་མུ་མཐུད་ནས་ཡོད་བསྡད་པ་ཅིག་ལྷག་པར་རྒྱ་རིགས་ཚོའི་ནང་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཆ་བཞག་ནས་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་གི་ཡོད་པའི་སྐད་ཆ་འདུག་ག་བྱས་ནས་ད་གང་ལྟར་ནང་ཆོས་ཀྱི་ད་གཞུང་ནས་གསུངས་བཞག་པ་འདི་ཨ་ནི་གང་ལྟར་དེ་རིང་ཁ་སང་རིག་གསར་གྱི་ཚན་རིག་ལ་ཤེས་ཚད་ཡོད་བསྡད་པ། ཨ་ནི་སེམས་ཁམས་རིག་པ་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་དེ་ནང་པའི་ཨ་ནི་གཞུང་དང་ཨ་ནི་ལྟ་གྲུབ་ཆ་བཞག་ན་quantum physics། ད་རྒྱ་སྐད་ནང་ལ་ག་རེ་ཟེར་ཡོད་ན། quantum physics ཟེར་ཡ་དེ་དེ་རིང་ཁ་སང་གང་ལྟར་ཅིག་ཡང་ལྟ་གྲུབ་ཅིག་ཆགས་བསྡད་ཡོད་རེད། ད་དེ་quantum physics ང་ཚོ་ཚན་རིག་པ་མཉམ་ཚན་རིག་པ་དེ་འདྲ་ལ་འདུག་སྐད་ཆ་བཤད་ནས་གྲོས་བསྡུར་བྱས་པའི་ཁ་ཐུག་ལ་ཨ་ནི་ང་འདི་རྒྱ་གར་མཁས་པ་ཞིག་ཡོད། ཁ་སང་རཱ་ཛ་ར་མ་ན་རེད་པས། རེད་པས། རཱ་ཛ་ར་མ་ན། ཨ་ནི་ཁོང་གིས་ང་ལབ་མྱོང་། quantum physics ཟེར་ཡ་དེ་ནུབ་ཕྱོགས་ནང་ལ་རིག་གནས་གསར་པ་ཞིག་རེད། རྒྱ་གར་ནང་ལ་ལོ་སྟོང་ཕྲག་གཉིས་ཀྱི་གོང་ནས་ལོ་2500འི་གོང་ནས་བྱུང་བསྡད་ཡོད་རེད་ཟེར་ནས་ང་དེ་བཤད་སོང་། བྱས་ནས་ཁོང་གིས་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་སྐྱོར་ཡང་སྐྱོར་གྱི་འདུག་བྱས་དེ་འདྲ་ཡིན་དུས་ད་Quantum Physics བྱས་ནས་ད་ག་ད་སྣང་གནས་མི་མཐུན་པ་དེ་Quantum Physics ཐོག་ནས་གསལ་པོ་ཞེ་དྲག་རེད། ཕྱི་རོལ་གྱི་ཆོས་དངོས་པོ་དེ་ཚོ་གྲས་དེ་ང་རང་ཚོ་ལ་སྣང་ཡོང་དུས་ཡུལ་སྟེང་ནས་ཡོད་པ་ཅིག་དོན་སྟེང་ནས་ཡོད་པ་ཅིག་སྣང་ཡོང་གི་ཡོད་རེད། རེད་དེ། སྣང་ཚུལ་འདི་རེད་དེ། གནས་ཚུལ་འདི་རྡུལ་ཕྲ་རབ་ལས་གྲུབ་པ་ཅིག་ཡིན་དུས་ཙང་ནས་ཨེ་ནི། བློས་བཏགས་པའི་སྒོ་ནས་ཡོད་པ་མ་གཏོགས་དོན་སྟེང་ནས་མེད་པ་ཅིག་Quantum Physics གིས་འདི་བཤད་ཀྱི་འདུག་ག་ས་ད་དེ་ད་རཱ་ཛ་རཱ་མ་ན་གིས་ལབ་པ་ནང་བཞིན་རེད། རྒྱ་གར་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་གྲུབ་མ་མགོན་པོ་ཀླུ་སྒྲུབ་རེད། སེམས་ཙམ་པ་ཡིན་ནའི་རེད། གང་ལྟར་དབུ་སེམས་ཀྱི་ལྟ་གྲུབ་གཉིས་ཀྱི་ནང་ལོགས་ལ་ཡ་སྣང་བ་ལྟར་དུ་གྲུབ་མེད་བསྡད་པ་ཞིག་གསལ་པོ་ཞེ་དྲག་ཡོད་རེད། ད་བྱས་ཙང་ཀ་འོ་ད་དེ་འདྲ་ཡིན་དུས་ད་Quantum Physics གིས་དམིགས་བསལ་ཉོན་མོངས་དང་གི་གཉེན་པོ་བྱ་སྐོར་ལ་བཤད་ཀྱི་ཡོད་མ་རེད། ད་ང་ཚོས་དེ་ནང་པའི་གཞུང་ནས་ཉོན་མོངས་ཀྱི་གཉེན་པོ་བྱ་ད་གིན་ངས་ཞུ་ཡ་དེ་རེད། འདུག་སེ་འགྲོ་གི་འདུག་ག་བྱས་ཙང་ད་ལན་ཀྲུའུ་ཡུ་ནི་ཝར་སི་ཊི་དེ་བ་ད་སློབ་ཕྲུག་Quantum Physics སྦྱང་མཁན་དེ་འདྲའི་ཁ་ཤས་ཀྱིས་ད་དེ་འདྲས་ཀྱི་དོ་སྣང་བྱུང་བ་ཅིག་ང་ཅིག་གོ་སོང་སྟེ། Quantum Physics སྦྱང་དུས་ཙང་ནས་ཨེ་ནི་སེམས་ལ་ཡ་ཅིག་ཡུལ་དུས་ནས་ཅིག་བཟང་དང་ངན་གྱི་སྣང་བ་རུ་ཤར་བསྡད་པ་དེ་ཅིག་འཛིན་པ་དམ་པོ་ཡོད་བསྡད་པ་དེ་ཤུགས་ཆུང་རུ་འགྲོ་གི། དེ་ཆོས་སྐད་ཆ་བཤད་དགོས་མ་རེད་ད། བློའི་འཛིན་སྟངས་བཤད་དགོས་རེད། ཁོ་དོན་སྟེང་ནས་ཡོད་པ་ཞིག་བསམ་བཏང་ན་ད་ག་བདེན་པ་རེད་བསམ་པ་ཅིག་གི་ཨ་འཐས་ཀྱི་འཛིན་པ་ཞིག་སླེབས་ཀྱི་འདུག་ག་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་མཁན་ཁོའི་སྒང་འགྲོ་དུས་ཨེ་ནི་ཅིག་ཨ་འཐས་ཀྱི་འཛིན་པ་རུ་ཁོ་ཤུགས་ཆུང་འགྲོ་བསྡད་ཡ་ཅིག་དེ་དེ་རིང་ཁ་སང་ད་ལན་ཀྲུའུ་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་དེ་འདྲ་ཁ་ཤས་ཀྱིས་དེ་འདྲ་གི་བསམ་ཚུལ་ཅིག་བྱུང་ཤག་བྱས་དེ་འདྲ་ཡིན་དུས་ད་ག་ད་Quantum Physics ད་བཤད་བསྡད་ཡ་དེ་ད་ཀླུ་སྒྲུབ་ཀྱིས་ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་གསུང་ཡ་དེ་དེ་ཐག་ཉེ་པོ་རུ་ཞིག་སླེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་དེ་ཁྱེད་རང་ཚོ་ད་བསྟན་འཛིན་བྱམས་ཆེན་གྱི་ཁྱེད་རང་ཚོ་ཆོས་གྲོགས་ཁྱེད་རང་ཚོ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ལ་ཡི་ཕར་ཅིག་འབྲེལ་བ་བྱེད་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད། བསྟན་འཛིན་བྱམས་ཆེན་ལགས་ཁོ་རང་གི་ད་བསམ་ཚུལ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། བྱས་ཙང་ཀ་དེ་ཡང་ད་ལན་ཀྲུའུ་ཡུ་ནི་ཝར་སི་ཊི་ལ་ཡ་དེ་འདྲའི་Quantum Physics བསམ་བློ་གཏོང་མཁན་དེ་འདྲའི་སློབ་ཕྲུག་ནང་ལ་ཡོད་བསྡད་པ་ཞིག་ངས་གོ་སོང་། ཡང་ཁྱེད་རང་ཚོ་ད་སྐམ་ས་ཆེན་པོའི་ནང་ལ་འགྲོ་བསྡད་ཀྱི་ཡོད་རེད་ལ། ཡང་ཕ་མ་ཅིག་ཆོས་ཚོགས་ཅིག་ཡོད་རེད་པ། ད་ཆ་དེ་འདྲ་ཡིན་དུས་དེ་འདྲ་གི་ཏོག་ཙམ་འབྲེལ་བ་རུ་བྱེད་ཐུབ་ན། ཨེ་ནས་ལར་ནས་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ད་ས་ཡ་ཧ་ལམ་ད་300ལྷག་ཙམ་400ཟིན་མ་ཟིན་ཅིག་དེང་སང་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ནང་པའི་ལུང་པ་ཆགས་བསྡད་ཡོད་རེད། སྔ་མོ་54ལོ་ལ་ང་རྒྱ་ནག་ལ་ཕྱིན་པ་རེད། དེ་དུས་ངས་པེ་ཅིན་དང་ཧྲང་ཧའེ་དང་དེ་བ་ཨ་ནི་ཤིས་ཨན་དང་ཨ་ནི་ཏུང་པེ་དེ་བ་ལ་ཕྱིན་བྱས་ས་ཁུལ་མང་པོ་ཅིག་ལ་ང་ཕྱིན་པ་རེད། ནང་པའི་ལྷ་ཁང་མང་པོ་ཞེ་པོ་ཞིག་འདུག་ག་བྱས་ཙང་ད་ལོ་རྒྱུས་ཀྱི་ཐོག་ནས་དཔེ་ནང་པའི་ལུང་པ་ཆགས་བསྡད་པ་དེ་གསལ་པོ་ཞེ་དྲག་རེད། ཨ་ནི་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ད་བཤད་མ་ཐག་པ་ནང་བཞིན་གྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཞིག་འགྲོ་བསྡད་ཀྱི་འདུག་ཨ་ནི་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་རྒྱ་ནག་ད་མི་འབོར་མང་ཤོས་ཡོད་པའི་ལུང་པ་ཆགས་བསྡད་ཡོད་རེད། ལོ་རྒྱུས་ཁ་སོ་བའི་ཡུན་རིང་པོ་ཡོད་པའི་ད་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ནང་པ་སངས་རྒྱས་པའི་ཆོས་འདི་རྒྱ་ནག་ལ་ཁོ་སྔར་ནས་ཡོད་ཡོད་པ་ཆགས་བསྡད་དུས་ད་དེ་ཡང་ཁྱེད་རང་ཚོ་ད་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་དང་ཆོས་གྲོགས་ཚོ་བྱས་ནས་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་མཐའ་གཅིག་ཏུ་ང་ཚོ་ནང་ཆོས་སྤེལ་ཡག་སྐད་ཆ་གང་མིན་པ་བྱས། ནང་ཆོས་ནས་བཤད་བཤད་པའི་སེམས་ཁམས་རིག་པ་དང་ལྟ་གྲུབ་དེ་ཚོའི་སྐོར་དེ་ཨེ་ཀ་ཌེ་མིག་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལ་བཞག་ནས་ཁྱེད་རང་ཚོས་སློབ་སྦྱོང་སྤྲད་ཐུབ་ཡག་ཅིག་ཨ་ནི་ད་རིམ་པས་རིམ་པས་ཀྱིས་ད་སྔས་མ་ང་ཡང་ད་ངོ་ཤེས་པའི་དེ་པེ་ཅིང་ག་ད་ག་རེ་ད་ཤོག་ག་རེ། ག་ག་ས། ཆིང་ཧྭ། ཆིང་ཧྭ་大学གི་དགེ་རྒན་ཞིག་ང་ངོ་ཤེས་པ་རེད། ཨ་ནི་ང་གཉིས་སྐད་ཆ་འདྲ་བཤད་བྱས། ཨ་ནི་ཆིང་ཧྭ་大学གི་ ཨ་ནི་དགེ་རྒན་ཁོའི་མིང་དེ་ག་རེ་ཟེར། ག་ཨོ། ག་ད་ཆིང་ཧྭ་大学གི་དགེ་རྒན་ཅིག་རེད། སྤོ་གི་ཞུ་བོ་ད་དུས་ཚོད་འགྱུར་བ་རུ་བྱུང་སོང་ན་ཨ་ནི་མི་རང་གི་གདན་ཞུ་འདི་ནས་ཕུལ་གྱི་ཡིན། ཆིང་ཧྭ་大学ལ་ཡོང་རོགས་གྱིས། ཆིང་ཧྭ་大学ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་མིང་མེད་པ་བྱས། པྲོ་ཕེ་སར་བྱས་ནས་ཡོང་རོགས་གྱིས། ག་དེ་འདྲ་བཤད་པ་རེད། ཨ་ནི་ངས་དེ་ཁས་ལེན་བྱས་ཤིག་ཡོད། ཨོ། ཨ་ནི། དེང་སང་ད་ཡང་ང་བསམ་བློ་གསར་པ་ཞིག་ལ་ཡ། ཨ་ནི། དེ། ཞི་བདེའི་གཟེངས་རྟགས་བཞེས་མཁན་མཁས་དབང་དེ་འདྲ་ཡོད་རེད་པ། ཨོ། ས་དེ་འདྲའི་གི་ཅིག་གི་ཞི་བདེའི་གཟེངས་རྟགས་བཞེས་མཁན་ཚོའི་ཚོགས་འདུ་ཅིག་རྒྱ་ནག་ལ་ཅིག་ཚོགས་ཐུབ་ན། ང་དེ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་མིང་ཅིག་ཡོད་རེད། ད་ཞི་བདེའི་གཟེངས་རྟགས་ཀྱི་མིང་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཡི་དེ་སླེབས་ཐུབ་ཀྱི་རེད། ཆབ་སྲིད་ཀྱི་ཁྱོན་ནས་མེད་པ་བྱས། མ་གཞི་ཆབ་སྲིད་ཐོག་ནས་ཆ་བཞག་ནས་ངས་རང་བཙན་རྩོད་ཀྱི་ཡོད་མ་རེད་ད། ས་བོད་རིགས་ནང་ཚགས་ལ་ཡ་ངས་རང་བཙན་རྩོད་ཀྱི་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་མཁན་ཡོང་གི་འདུག་ངས་དེ་ཀྲུང་ཧྭ་རིན་མིན་ཀུང་ཧོ་གོ་ཟེར་ཡ་གི་ཀུང་ཧོ་གོ་ཟེར་ཡ་དེ་ང་དགའ་པོ་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་གི་སྤྱི་མཐུན་ཟེར་ཡ་དེ་ནང་ལོགས་ལ་ཨ་ནི་ཅིག་གི་ད་གྲངས་ཉུང་མི་རིགས་ཨ་ནི་བོད་རིགས་རེད། སོག་པོ་རེད། ཨ་ནི་མན་ཇུ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་ཤིན་ཅང་ཆ་བཞག་ནས་ང་ཚོ་གུ་ཡངས་པོ་ཅིག་བསམ་བློ་བཏང་ནས་རེད་དང་། སྤྱི་མཐུན་རྒྱལ་ཁབ་ཡག་པོ་བྱུང་ཡག་གི་བསམ་བློ་བཏང་པ་ཡིན་ན་དེ་སྦུ་སུབ་དོག་པོ་བྱེད་དགོས་མི་འདུག་ག་རེད་དང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་ཀྱི་ཆོས་གྲོགས་ཚོས་དེ་འདྲ་གི་ཐོག་ལ་ཏོག་ཙམ་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག་ཁྱེད་རང་ཚོ་དེ་ད་ཐའེ་ཝན་ནས་ཡོད་བསྡད་པ་ད་བར་སྐབས་ནས་ཐའེ་ཝན་དང་སྐམ་ས་ཆེན་པོའི་ནང་ལ་ཕར་ཚུར་འབྲེལ་བ་བྱེད་ཡག་དེ་ཤུགས་ཆེར་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་རེད་དང་། ཅིག་ཐའེ་ཝན་གཅིག་པོ་སྒང་དུ་བསམ་བློ་བཏང་ནས་མ་བསྡད་པ་བྱས། ག་རྒྱ་མི་རིགས་གཅིག་གྱུར་བྱས། ཨ་ནི་ཆོས་དང་རིག་གཞུང་ཐོག་ནས་ཆ་བཞག་ནས་ད་རིག་གཞུང་ཐོག་ནས་ཆ་བཞག་ནས་ག་ད་རྒྱ་ནག་གི་ད་ག་ད་རིག་གཞུང་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཁྱེད་རང་ཚོ་སྐམ་ས་ཆེན་པོའི་ནང་ལ་ཕར་འབྲེལ་བ་ཤུགས་ཆེ་ཙམ་བྱེད་ཐུབ་ཡག་ཅིག་ཤེས་སོང་ང་། དཔལ་འབྱོར་གཅིག་པོ་མེད་པ་བྱས། རྒྱ་ནག་གི་དངོས་གནས་དྲང་གནས་ཀྱི་ཅིག་རིག་གཞུང་ཆ་ཚང་ཞིག་ཐའེ་ཝན་ལ་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ལ་བར་སྐབས་རིག་གནས་གསར་བརྗེ་ཟེར་ཡ་རོ། དེ་ཚོའི་ཁ་ཐུག་ནས་བྱས་ཉམས་ཆག་ཞེ་པོ་ཕྱིན་ཚར་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཐའེ་ཝན་ལ་ཡོད་པའི་གྲོགས་པོ་ཚོས་རྒྱ་ནག་གི་རིག་གཞུང་བསྐྱར་གསོ་བྱེད་ཡ་དང་། ཨེ་ནི། དེ་དང་འབྲེལ་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་སྐོར་དེ་འདྲའི་འོ་ད་ཨེ་ནི། ཏོག་ཙམ་ཡ་ག་ཚོད་རེད། རྒྱ་ནག་ནང་ལ་ད་ནང་པ་ཇེ་མང་ཇེ་མང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡ་ཕན་ཐོགས་བྱེད་ཐུབ་ཀྱི་རེད། བྱས་ཙང་རྒྱ་ནག་社会主义ཟེར་གྱི་ཡོད་རེད། ང་ཡང་དགའ་པོ་ཡོད། 社会主义ཟེར་ཡ་དེ་ང་དགའ་པོ་ཡོད། སྤྱི་ཚོགས་རིང་ལུགས། ད་社会主义ཡག་པོ་བྱུང་བ་ལ་ཡ་གཞན་ཕན་གྱི་བློ་དགོས་རེད། རེད་དང་། གཞན་ཕན་གྱི་བློ་ཡོད་ན་社会主义ངོ་ཐོག་ཡོང་གི་རེད། རང་གཅེས་འཛིན་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་社会主义ཡོང་ཡ་ཡོད་མ་རེད། རེད་དང་། ས་དེ་འདྲ་ཡིན་དུས་ཨ་ནི། ང་རང་ཚོ་ད་སྤྱོད་འཇུག་ནས་གསུང་ཡ་དེ། ཨ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཨོ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། གསུངས་འདུག་བ། ས་འདི་འདྲ་ཡིན་དུས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། ད་སྤྱོད་འཇུག་ནང་གསུང་ཡ་དེ་དངོས་གནས་དྲང་གནས་རིགས་པ་དང་ལྡན་པ། པའི་ཉམས་མྱོང་དུ་བསམ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཞི་བདེ་སླེབས་ཀྱི་འདུག་ག། ཕན་ཐོགས་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཙང་ནས་འོ་ད་ཅིག་སངས་རྒྱས་པའི་ཆོས་ཚུལ་དེའི་ཐོག་ནས་ནི་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས་ནས་ཕར་གཞན་གཅེས་འཛིན་གྱི་བློ་དེ་ཡར་རྒྱས་བཏང་། འོ། དེ་དང་ཆབས་ཅིག་ཨེ་ནི། སྟོང་ཉིད་ཀྱི་ལྟ་བ་འདུག་མ། ད་སྟོང་ཉིད་ཀྱི་ལྟ་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཟེར་ཡ་དེ་གང་ཡང་མེད་པའི་སྐད་ཆ་མིན་པ་བྱས། སྟོང་པ་ཉིད་ཟེར་ཡ་དེ་བརྟེན་ནས་བཏགས་པ་རེད། མིང་རྐྱང་བཏགས་ཡོད་ཙམ་རེད། ད་དེ་ཡང་ད་འདི་གཞུང་གི་ནང་ལོགས་ལ་དེ་ཡོད་རེད། འོ་ད་དེ་ད་འཕྲོས་བཤད་བཟོ་ཅིག་ཏོག་ཙམ་མང་དྲགས་པའི་བཟོ་བྱས་སོང་སྟེ་ད་སྐྱོན་གྱི་མི་འདུག་ཡ། ད་བྱས་ན། བྱས་ཙང་ད་དེ་རིང་ང་ཚོ་ཆོས་གྲོགས་ཚོ་འདུག་སྐད་བཤད་ཡག་གི་ད་ཉི་མ་གསུམ་གྱི་རིང་ལ་ད་འདུག་སྐད་བཤད་ཡག་གི་ང་ཚོ་དེ་ཁྱེད་རང་ཚོས་གྲ་སྒྲིག་བྱས། ཨ་ནི་གོ་སྐབས་དེ་འདྲ་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། དེ་ང་རང་ཚོའི་མ་འོངས་པ་ལ་ཡ། འཛམ་བུ་གླིང་མི་མང་མང་ཤོས་ཡོད་པའི་ལུང་པ་དེ་ནང་ལོགས་ལ་ཡ། མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་དང་འབྲེལ་རེད། ཨ་ནི་གཞན་ཕན་གྱི་བློ་དེ་ཡ་ཡག་པོ་ཅིག་ཨ་ནི་སྤྱི་ཚོགས་རིང་ལུགས་ཚད་ལྡན་ཅིག་ཡོང་ཐུབ་ཡ་ཅིག་ང་ཚོ་འདུག་ད་ཞབས་འདེགས་ཀྱི་ཆ་ཤས་རུ་ཅིག་ཡིན་ད། ཤེས་སོང་ང་། མུ་མཐུད་ནས་ཡར་རྒྱས་འགྲོ་ཡ་ཅིག་འོ་འདུག་སེ་རེད། ད་བྱས་ན། དེ་ཡང་ད། བྱས་ནས་ཨ་ནི་བོད་ལ་ཡ་མཁན་ཆེན་ཞི་བ་འཚོས་ནཱ་ལེནྡྲ་པའི་གི་ཆོས་བརྒྱུད་འདི་ཕར་བཙུགས་གནང་བྱས། ད་རིམ་པས་ཀྱི་བོད་ཀྱི་ཨ་ནི་སྔོན་གྱི་ས་སྐྱའི་མཁས་པ། དེ་ནས་བཀའ་བརྒྱུད་གོང་མ། ཨ་ནི་དེ་ནས་རྙིང་མའི་ཨ་ནི་ཅིག་ཀློང་ཆེན་རབ་འབྱམས་པའི་བཟོ་འདྲ། ད་དེ་འདྲས་ཀྱི་པའི་བོད་ཀྱི་ས་དགེ་བཀའ་རྙིང་ཚང་མ་ལོག་གི་གང་ལྟར་ཅིག་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་དམིགས་བསལ་དོ་སྣང་གནང་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཕྱིས་སུ་ཨ་ནི་རྗེ་བླ་མ་ཙོང་ཁ་པ་ཁོང་གིས་ཨ་ནི་དམིགས་བསལ་གྱི་ཐུགས་སྣང་གནང་བྱས། སྐབས་ཅིག་ཨ་ནི་རྗེ་རིན་པོ་ཆེས་དབུ་མའི་ལྟ་བའི་སྐོར་ལ་ཡང་ཅིག་ཏོག་ཙམ་ཐུགས་ལ་ཡང་པའི་སྒྲོ་འདོགས་པའི་དཔྱིས་ཕྱིན་པ་ཞིག་མ་ཆོད་པའི་བཟོ་འདྲ་ཞིག་འདུག་སྒྲོ་འདོགས་འདུག་ལྷག་བསྡད་དུས། ཨ་ནི་དེ་དུས་རྒྱ་གར་ལ་ཡང་སུ་ཡོད་རེད། ད་རྒྱ་གར་མཁས་པ་ཅིག་ཡོད་རེད། འདི་ཐུགས་ཁར་ཕེབས་ཡག་གི་དགོངས་པ་ཞུ་འཁོར་རེད། ཡིན་ནའི་དེ་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ན་མི་ལྟ་གྲུབ་ཀྱི་སྒྲོ་འདོགས་བཅད་ཡག་ལ་ཕན་ཐོགས་ཡོང་བ་འདུག་སྟེ། ཡིན་ནའི་སྐུ་ཚེ་ཨ་ནི་རིང་པོ་ག་ཚོད་སྐུ་ཚེ་ལ་ཡང་བར་ཆད་ཡོང་བ། འོ་བྱས་ནས་ཨ་ནི་རྗེ་རིན་པོ་ཆེ་ཨ་ནི་བོད་རང་ལ་བཞུགས་ནས། ད་གང་ལྟར་བོད་ལ་ད་ཡོད་བསྡད་པའི་ད་བཀའ་འགྱུར་བསྟན་འགྱུར་གཞུང་ཡོངས་རྫོགས་ལོ་ད་རྗེ་རིན་པོ་ཆེ་གིས་གཟིགས་ཡོད་རེད། ད་དེའི་ནང་ནས་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཡིན་དེ་ཞེ་པོ་ཅིག་རྗེ་རིན་པོ་ཆེས་སྦྱངས་ནས། ད་ག་འདྲ་བྱས་པ་དེ་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་རེད། གྲངས་ཀ་མང་པོ་ཡོད་མ་རེད། ཡོད་མ་རེད་དེ་འདུག་ཡག་པོ་ཅིག་ལྟོས་དང་དངོས་གནས་ཧ་ལས་པ་རེད། ང་ཚོ་དགའ་ལྡན་ལྷ་བརྒྱ་མའི་ནང་ལ་ཡ་ཡོད་དེ་རེད། ག་ས། མང་ཐོས་སྒྲུབ་ལ་བརྩོན། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། ཟེར་ད་འདི་ཏག་ཏག་ཆགས་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་པའི་གཞུང་ལ་སློབ་གཉེར་གནང་ནས་པའི་མཁས་པའི་མཐར་སོན་པ་རེད། ཨ་ནི་དེ་སློབ་གཉེར་གཅིག་པོ་མ་ཡིན་པ། ཤེས་ཡོན་གཅིག་པོ་མ་ཡིན་པ། ཉམས་ལེན་གནང་ནས་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས། དང་འཁོར་དག་པ་རྣམ་བརྒྱད་ཀྱི་ཉུང་ཤས་གཅིག་གིས་ཨ་ནི་ང་རང་ཚོ་བོད་པའི་སྐད་ཆ་དེ་མ་སོང་ནས་བྱ་བྱ་བཏང་དང་པགས་པགས་རྐྱང་ཟས་བྱས་བཞུགས་པ་རེད། ས་དེ་འདྲ་ཡིན་དུས་དངོས་གནས་གཅིག་དཀའ་སྤྱད་སྙིང་རུས་གནང་ནས་འདུག་ཟེར་ནས། ད་ག་ད་ཨ་ནི་དབུ་མའི་ལྟ་བ་དཔྱིས་ཕྱིན་པ་ཐུགས་ལ་འཁྲུངས་པའི་ད་ལོ་རྒྱུས་གསལ་པོ་བཞག་ཡོད་རེད། ཨ་ནི་འདི་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་ཀྱི་གཞུང་ཚོ་འདུག་བལྟས་ན། རྗེ་རིན་པོ་ཆེའི་དབུ་མའི་ལྟ་བ་ག་འདྲ་ཞིག་ད་སྒྲོ་འདོགས་ཆོད་པ། ཚད་མའི་ལམ་ནས་པའི་ད་ངེས་པ་རྙེད་ཐུབ་པ་ཅིག་གིས་ག་འདྲ་བྱེད་ཐུབ་པ་དེ། རྗེ་རིན་པོ་ཆེའི་གསུང་འདི་དེ་ཨ་ནི་རྩ་འཇུག་གི་རྣམ་བཤད་གཉིས། ཨ་ནི་ལྷག་མཐོང་ཆེ་ཆུང་གཉིས། དེ་ནས་དྲང་ངེས་ལེགས་བཤད་སྙིང་པོ། འོ་ད་གཞུང་ལྔ་པོ་འདི་གིས་འོ་ད་རྗེ་རིན་པོ་ཆེ་གིས་ཨ་ནི་དབུ་མའི་ལྟ་བའི་སྐོར་ལ་ཡ་ད་ག་ཚོད་ཡིག་འཇོག་གནང་བཞིན་པ་དེ་ད་འདི་དེ་རེད། དཔེ་གལ་ཆེན་པོ་རེད་ཤག་ང་ཡིས་དེ་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ང་དཔེ་ཆ་ཁོ་རང་འབྲལ་མེད་འཁྱེར་འགྲོ་གི་རེད། ག་པར་ཕྱིན་པ་ཡིན་ནའི་དུས་ཚོད་ཏོག་ཙམ་བྱུང་བ་ཡིན་ན་འདི་ཀློག་བསྡད་ཀྱི་ཡོད། འོ་འདུག་སེ་ཡིན་ད། འདི་ཡང་ད་བཤད་ལུང་གི་ད་དེ་རིང་ད་བཤད་ལུང་གི་ཁ་སོ་ད་དེ་ད་བཤད་པ་ཐོར་བཤད་པ་དུས་ད་ཁ་སོ་ཕྲན་བུ་ཕྲན་བུ་ཞུ་ཡ་ཞིག་མ་གཏོགས། བཤད་ལུང་རང་བྱེད་མཁན་མིན་པ་ཅིག་མོ་གོ་བྱེད་དུས་ཚོད་ཡོད་མ་རེད་པ། ངས་ཡང་ད་བཤད་ལུང་གི་རྒྱུན་འདི་ཡོངས་འཛིན་གླིང་རིན་པོ་ཆེ་གི་མདུན་ནས་ངས་ཞུས་པ་རེད། གླིང་རིན་པོ་ཆེ་གིས་ཨ་ནི། སྤྱོད་ལམ་རིང་པོ་ཡོད། འོ་འདུག་སེ་གསན་ཡོད་རེད། ཕལ་ཆེར་དབུས་གཙང་ཁུལ་ལ་ཡ་དེ་བཤད་ལུང་རྒྱུན་ཞེ་དྲག་རང་མེད་པའི་བཟོ་ཞིག་འདུག་གཞུང་འདི་ཚོའི་གྲས་དེ། ས་ད་དེ་ཡོངས་འཛིན་ཞིག་ད་བར་གསུང་གི་རེད། བཀྲ་ཤིས་འཁྱིལ་ཨ་ནི་དཔེ་དེ་མན་ངག་གི་མཛོད་རེད་དེ་འདྲ་གསུང་གི་ཡོད། འོ་འདུག་སེ་རེད། ད་དེ་ན་མོ་གུ་རུ་མེ་ཚོ་གོ་ཁ་ཡ། འོ་དེ་ནས་ཨ་ནི་ད་ཁྱེད་རང་ཚོ་དྲི་བ་རུ་ཁ་ཤས་འདུག་ག་དེ་དྲི་བ་ཨ་ནི། དྲི་བ་པའི་ཤོག་ལེབ་དེ་བྲིས་བྱས་ང་ཁ་སང་ནས་ང་དེ་སྤྲད་པ་རེད། དེ་འདྲའི་བྱེད་དགོས་ཡོད་མ་རེད། རེད་ད། ང་དྲི་བ་དེ་ཡ། ཡིག་ཐོག་ནས་ཡ་ང་ཡ་སྤྲད། འདི་ལན་གཞི་ནས་ཅིག་ད་དེ་འབྲེལ་ཡོད་མི་ཚོས་བཟོས་བྱས་དེ་འདྲ་བཤད་དགོས་མ་རེད་ད། ངས་དེ་གི་ལ་ཡ་དེ་རྒྱན་འཇུག་ཆུང་ཆུང་སྒང་ནས་ཟིན་པ་རེད། དེ་རིང་ཁ་སང་ཆ་བཞག་ནས་དབུ་མ་འཇུག་པ་འཇུག་པ་རང་འགྲེལ་དེ་ཉིན་ལྟར་རེ་དེ་རོབ་ཙམ་རོབ་ཙམ་ཀློག་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོས་དྲི་བ་ག་ཚད་ཡོད་ནའི་ཁ་ཐུག་དྲིས་ཤོག་ང་དེ་བཤད་ཡ་ཡོད་རེད། ཡང་གལ་སྲིད་དྲི་བ་ངས་ལན་མ་ཤེས་པ་ཞིག་འདུག་ན་ང་ཤེས་ཀྱི་མེད་ཟེར་ལབ་ཀྱི་རེད། ངོ་བུ་ཀྲི་ཏོ་ཟེར་ལབ་ཤེས་ན་ག་གེ་མི་འདུག་ཨ་ནི་ང་གནད་འགག་གི་མི་འདུག་ང་སྤམ་ཆགས་ག་གེ་མི་འདུག་ཤེས་སོང་བ། རྒྱས་པ་ང་ཨེང་ལན་ལ་ཡ་ཐེངས་མ་དང་པོ། ཐེངས་མ་གཉིས་པ། ཕལ་ཆེར་ཐེངས་མ་དང་པོ་མིན་འགྲོ། ཐེངས་མ་དང་པོ་ཡིན་ན་ཐེངས་མ་གཉིས་པ་ཡིན་ན་གཅིག་ལ་ཡ་ང་ཨེང་ལན་སླེབས་པའི་ཁ་ཐུག་ལ་ཡ། ཚོགས་འདུ་ཚོགས། ཚོགས་འདུ་ཚར་ནས་ཨེ་ནི་དེ་ཇ་འཐུང་ཡ་ཇ་མགྲོན་ཊི་པར་ཊི་བྱས། ཨོ་དེ་དབྱིན་ཇི་སྤོ་ལགས་ཅིག་གིས་ངའི་རྩར་ཚུར་ཡོང་བྱས། ཨེ་ནི་ང་ཡ་དེ་ཟ་ཁྱོད་རང་གིས་ཨེ་ནི་I don't know ཟེར་ནས་ངས་ཤེས་ཀྱི་མེད་ཟེར་དེ་ཟེར་གྱི་འདུག་དེ་ཧ་ལས་པ་རེད་ཟ། ངའི་བསམ་བློའི་ནང་ལ་ཡ་ད་དབྱིན་ཇི་ཚོས་ཤེས་ཀྱི་ཡོད་ག་ཚོད་མ་ཤེས་པ་ཞིག་ནས་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡོད་ཡིན་པ་རེད་བསམ་ག་དེ་དྲན་སོང་དེ་དུས། བྱས་ཙང་དེ་གལ་སྲིད་ཨེ་ནི་ཁྱེད་རང་ཚོ་དྲི་བ་ངས་མ་ཤེས་པ་བྱུང་ན། ངོ་བུ་ཀྲི་ཏོ་I don't know ཟེར་ལབ་ཤེས་ཀྱི་རེད་མ་གཏོགས་དེ་ང་སྤམ་ཆགས་ག་གེ་མི་འདུག་བ། ཤེས་སོང་ཨ། བྱས་ཙང་དེ་འདྲ་ཡིན་ཙང་ད་དྲི་བ་ཡང་ཁྱེད་རང་ཚོ་ཁ་ཐུག་ལ་ཡ་དྲི་བ་དྲི་ཡ་ཡོད་ན་ཁ་ཐུག་ལ་ཡ་དྲིས་ཤོག་ཨ། དྲི་བ་ཞུ་གི་དེ། ད་ད་དེ་ནས་མ། ན་མོ་གུ་རུ་མེ་ཚོ་གོ་ཁ་ཡ། ང་ཚོ་བོད་ཀྱི་རྒྱ་གར་ནས་ཚུར་བསྒྱུར་བཞིན་པའི་དཔེ་ཆ་ཚང་མ་ལོ་མགོ་དེ་རྒྱ་གར་སྐད་དུ་ཟེར་ཞིག་ཡོད་རེད། ཨ་ནི་བོད་ཀྱི་མི་མཁས་པ་ཚོས་མཛད་བཞིན་པའི་ཡིག་ཆ་མང་ཆེ་ལ་ཡ་མགོ་དེ་ཅིག་ད་དཔེར་ན་འདི་ཡིན་ན། ན་མོ་གུ་རུ་མེ་ཚོ་གོ་ཁ་ཡ་སོང་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར་གི་ལེགས་སྦྱར་གྱི་ཡི་གེ་ཅིག་ནམ་རྒྱུན་བྲིས་ཡག་གི་ལུགས་སྲོལ་ཡོད་རེད། གང་ལྟར་ཆོས་ཁུངས་བཙུན་པ་ཅིག་བསྟན་གྱི་འདུག་ག་རྒྱ་གར་ནས་ཡོང་བསྡད་པ་ཅིག་གིས། ད་ང་ཚོ་བོད་པའི་རིགས་སུ་མ་རེད་ཟེར་ཅིག་འོ་ད་འདི། རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཞེས། བདེ་འབྱུང་སྤྲིན་ལ་ཞོན་དང་གསེར་གྱི་རྔས། ལུས་མེད་བདག་པོ་ཐ་གུའི་ལྟོ་ལ་སོགས། སྲིད་ན་དྲེགས་པའི་ང་རོ་ཆེར་སྒྲོག་པ། རློམ་པས་འགྱིང་རྣམས་ཀྱིས་ཀྱང་གང་གི་སྐུ། མཐོང་བའི་མོད་ལ་ཉི་མས་མི་ཁྱེར་ཞིང་། མཛེས་པར་གྱུར་ཚེ་མཛེས་པའི་ཅོད་པན་གྱིས། གང་གི་ཞབས་པད་གུས་པས་བསྟེན་བྱས་པ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ད་མཁྱེན་བརྩེའི་གཏིང་མཐའ་ཤིན་ཏུ་དཔག་པར་དཀའ། བྱང་ཆུབ་སྤྱོད་པའི་རླབས་ཆེན་ཆེས་ཆེར་གཡོ། ལེགས་བཤད་རིན་ཆེན་གཏེར་གྱུར་འཇམ་པའི་དབྱངས། རྒྱལ་ཚབ་རྒྱ་མཚོ། རྒྱལ་ཚབ། ག་རེ་ཟ། རྒྱལ་ཚབ་རྒྱ་མཚོ་ཆེ་ལ་གུས་ཕྱག་འཚལ། ད་དེ་ནས་འཆད་པར་འགྱུར་བའི་གཞུང་འདི། བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟའི་སྲོལ། འཆད་པར་འགྱུར་བའི་གཞུང་འདི་གི་ད་རྒྱ་གར་ལ་ཨེ་ནི་ཅིག་མདོ་སྡེ་པ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་གྲུབ་མཐའ་བཞི་བཤད་བསྡད་པའི་ད་ཆོས་ཀྱི་བདག་མེད་ཀྱི་སྐོར་ལ་ཡང་དམིགས་བསལ་དོ་སྣང་གནང་མཁན་འདི་དབུ་སེམས་གཉིས་པོ་དེ་ཆགས་བསྡད་ཡོད་རེད། སེམས་ཙམ་པ་དང་དབུ་མ་པ་གཉིས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ། འོ་དེ་གསུང་རབ་ཚུལ་གཉིས་ཟེར་ཏེ། བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟའི་སྲོལ། ལེགས་པར་ཕྱེ་བས་རྒྱལ་བའི་བསྟན་པ་མཆོག་ས་གསུམ་འགྲོ་ལ་ཉིད་དུ་གསལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད། ད་འཆད་པར་འགྱུར་བའི་གཞུང་འདི་གི་ཨ་ནི་ཆོས་ཀྱི་བདག་མེད་ཀྱི་སྐོར་ལ་ཡང་ད་འགྲེལ་བཤད་སྐྱོན་ཡང་གཙོ་བོ་བྱས། ད་ཆོས་ཀྱི་བདག་མེད་གསུང་ཚུལ་ཙམ་ནི་སེམས་ཙམ་པའི་ཨ་ནི་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་དང་ཨ་ནི་དབུ་མ་པའི་ཨ་ནི་ད་སྤྱིར་བཏང་བདེན་སྟོང་གི་ཨ་ནི་ད་སྟོང་པ་ཉིད། ད་བྱས་པ་ད་འདི་གསུང་གི་ཡོད་རེད། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད། ཤིང་རྟ་ཆེན་པོའི་སྲོལ་གཉིས་ལེགས་བཟུང་ནས། འཛམ་གླིང་བློ་གསལ་བྱེ་བའི་མིག་འབྱེད་པ། འཕགས་པ་ལྷ་དང་དཔའ་བོ་སངས་རྒྱས་ཀྱང་། ལེགས་ལྡན་འབྱེད་དང་ཟླ་བ་གྲགས་པའི་ཞབས། དབྱིག་གཉེན་ཞབས་དང་བློ་ལྡན་ཕྱོགས་གླང་དང་། ཆོས་ཀྱི་གྲགས་པའི་ཞབས་སོགས་འཛམ་གླིང་རྒྱན། ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པའི་མཆོག། མཁས་པའི་དབང་པོ་རྣམས་ལ་གུས་པས་འདུད། བྱས་ནས། ད་ལྟ། མགོན་པོ་ཀླུ་སྒྲུབ། ཨེ་ནི་དེའི་སྲས་ཀྱི་ཐུ་བོ་འཕགས་པ་ལྷ། དེ་ནས་སློབ་དཔོན་དཔའ་བོ། ཁོང་གིས་ཅིག་སྐྱེས་རབས་ཤིག་མཛད་ཡོད་རེད་མ་གཏོགས་གཞན་ཡང་དབུ་མའི་གཞུང་དེ་འདྲའི་ཟུར་གསལ་ཅིག་ག་རེ་སྒོམ་རིམ་ཅིག་ཡོད་རེད་ཅིག་ཡོད་རེད། མ་གཏོགས་གཞན་ཞེ་དྲག་ཡོད་མ་རེད། ད་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་ད་དབུ་མའི་གཞུང་གཙོ་བོ་ཅིག་རེད། དེ་ནས་ལེགས་ལྡན་འབྱེད། དབུ་མའི་གཞུང་མཛད་མཁན་ཅིག་ཡང་དབུ་མ་པ་ལ་ནང་གསེས་ཀྱི་ཐལ་རང་གཉིས་ཕྱེ་ཡོང་དུས་ཁོང་རང་རྒྱུད་པའི་ཕྱོགས་རེད། ཁོང་གིས་ཨེ་ནི། ཐ་སྙད་དུ་རང་མཚན་བཀག་ཡག་དེ་ཁོང་གི་བློ་ལ་ཡ་ཏོག་བདེ་པོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ཟླ་བ་གྲགས་པའི་གཞུང་ནང་ལ་ཡ་ཨེ་ནི། ག་རེ་ཟ། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡིས་ངེས་པར་རྟོགས་འགྱུར། འདི་ནི་གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར། བྱས་ནས་འོ་ད་གསུངས་བཞག་དེ་འཇུག་པ་རང་འགྲེལ་ནང་ལ་ཡ་གནས་བརྟན་དབྱིག་གཉེན་དང་ཨ་ནི་ལེགས་ལྡན་དང་ཨ་ནི་ཕྱོགས་ཀྱི་གླང་པོ་ཡོང་ཡོད། འོ་དེ་ཚོའི་གྲས་དེ་ཨ་ནི་དེ་ཁོ་ན་ཉིད་ཐུགས་ལ་མ་ཆུད་བྱས་ནས་དེ་ཁོ་ན་ཉིད་ཨ་ནི་ཕྲ་ཞིང་ཕྲ་བའི་རྣམ་ཆ་དེ་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས། ག་ད་དཔལ་ལྡན་ཟླ་བ་གྲགས་པས་མ། སློབ་དཔོན་དབྱིག་གཉེན་དང་དེ་ཚོའི་གྲས་དེ་ཕར་ཕུད་འདུག་ག་དེ་འདྲ་རེད། ད་ལྟ་ལེགས་ལྡན་ཁོ་རང་ཡིན་པ་ཡོད་ད་ཡང་། ལེགས་ལྡན་ཁོ་རང་གིས་ཡང་འདི་གསུངས་ཡོད་རེད། དེ། ལེགས་ལྡན་གྱི་དབུ་མ། ག་རེ་དབུ་མ་སྣང་བ་རེད་པས། དབུ་མའི་ནང་ཡང་འགྲེལ་པ་རྟོག་གེ་འབར་བའི་ནང་དུ། ཨོ་རྟོག་གེ་འབར་བའི་ནང་ལ་ཡ། ཨ་ནི་ཐོགས་མེད་དང་དབྱིག་གཉེན། ཨ་ནི། བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་ཨ་ནི། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ལྟ་བ་དེ་ཕར། ལྟ་བ་དེ་ལ་ལོགས་སུ་ཕྱེ་ཡ་དེ་ཨ་ནི། ག་ས། ངོ་ཚ་ཁྲེལ་མེད་རེད། ག་ངོ་ཚ་ཁྲེལ་མེད་རེད། ཨོ་ངོ་ཚ་ཁྲེལ་མེད་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད། བྱས་ནས་ད་ལྟ། ལེགས་ལྡན་དང་ཟླ་བ་གྲགས་པའི་དབྱིག་གཉེན་ཞབས་དང་བློ་ལྡན་ཕྱོགས་གླང་དང་ཆོས་ཀྱི་གྲགས་པའི་ཞབས་སོགས་འཛམ་གླིང་རྒྱན། ངས་ད་སྔས་མ་ད་རྒྱན་དྲུག་མཆོག་གཉིས་ཟེར་ནས་ང་ཚོ་གསོལ་འདེབས་ཅིག་དེ་སྔ་བོད་ནས་ཡོད་རེད་པ་ད། ད་ནི་དེའི་ནང་ལ་ཡ་ཨ་ནི་ཞི་བ་ལྷ་ཡོད་མ་རེད། ཟླ་བ་གྲགས་པ་ཡོད་མ་རེད། བྱས་ཙང་ངས་དེ་ད་ཞི་བ་ལྷ་དང་ཟླ་བ་གྲགས་པ་ད་གཙོ་བོ་ཞིག་རེད་འདུག་ག་ས་ཨ་ནི་དེ་གཉིས་པོ་དེ་ཡ་དེ་གཉིས་ད་ཡ་བསྣན་བྱས། གང་ལྟར་ཨ་ནི་པཎ་གྲུབ་17་བཟོས་ཡོད་རེད། གང་ལྟར་ཞི་བ་ལྷས་ཨ་ནི་བྱང་ཆུབ་ཀྱི་སེམས་སྐོར་གསུངས་བཞག་པ་དེ་ད་ཧ་ལས་པ་རེད་འདུག་བ། གཙོ་བོ་ད་དབུ་མ་རིན་ཆེན་ཕྲེང་བའི་ནང་གི་གཞུང་འདི་ཡི་དེ་གི་ད་བདག་གཞན་མཉམ་བརྗེ་དེ་གསུངས་ཡོང་གི་ཡོད་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་མིན་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བྱེད་པ། བདག་ལ་དེ་དག་བྱེད་པར་ཤོག། བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་དབུ་མ་རིན་ཆེན་ཕྲེང་བའི་གཞུག་གུ་དེ་བསམ་གྱིས་མི་ཁྱབ་པ་རེད། ཚིགས་སུ་བཅད་པ་20་ཅིག་བསམ་གྱིས་མི་ཁྱབ་པ་རེད། ང་དེ་ཉིན་ལྟར་ཞིག་སྟོན་བསྡད་ཀྱི་ཡོད་དེ། ཞེ་པོ་ཅིག་དེ་གལ་ཆེན་པོ་ད་སྤྱོད་འཇུག་གི་རྩ་བའི་གཞུང་དེ་འདི་རེད་ཤག་ད་ལྟ་དེ་འདྲ་གི་ནི་སྤྱོད་འཇུག་དེ་ནས་ནི། དབུ་མའི་སྐོར་ལ་ཡ་ད་དབུ་མ་འཇུག་པ་འཇུག་པ་རང་འགྲེལ་དུ་བྱས་པ་ད་འདི་གི་དེ། ང་རང་ཆ་བཞག་ནས་པའི་ཉམས་ལེན་བྱེད་ཡ་གཙོ་བོ་དེ་གི་དེ་གཉིས་པོ་དེ་བརྩི་གི་ཡོད། གཞུང་ཁག་འདི་གཉིས་པོ་དེ། འོ་དེ་འདྲ་ཡིན་དུས་ཆོས་ཀྱི་གྲགས་པས་ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པའི་མཆོག་མཁས་པའི་དབང་པོ་རྣམས་ལ་གུས་པས་འདུད། གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན། ཇི་སྐད་དུ་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། རྣམ་ཐར་སྒོ་གསུམ་པོ་དེ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ནས། ཅེས་ཆོས་རྣམས་ཀྱི་དེ་བཞིན་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ་དང་། མ་རྟོགས་ན་འཁོར་བ་ལས་མི་གྲོལ་བར་གཟིགས་ནས། ཐུགས་རྗེ་ཅན་གྱི་སྟོན་པས་ཐབས་ཀྱི་ཚུལ་དང་རིགས་པའི་སྒོ་དུ་མ་ཞིག་གིས་དེ་ཁོང་དུ་ཆུད་པ་ལ་འཛུད་པར་གསུངས་སོ། དེའི་ཕྱིར་རྣམ་དཔྱོད་དང་ལྡན་པ་དག་གིས་དེ་ཉིད་དེ་ཁོ་ན་ཉིད་ཟེར་ཏེ་ཇི་ལྟར་ཡིན་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ལ། ད་ད་གིན་མ་བཞག་ན་ལུང་དྲངས་ཚར་རེད། བཞི་བརྒྱ་པའི་ལུང་དེ་ཚོ་བྲིས་ཏེ་ད་གང་ལྟར་དེ་དབུ་མའི་ལྟ་བ་སྦྱང་ཡག་དེ་ཅིག་མཁས་འདོད་དྲང་འདོད་ཀྱི་སྐད་ཆ་ཅིག་བྱས་ནས་སྦྱང་ཡག་སྐད་ཆ་མ་རེད། གང་ལྟར་སེམས་རྒྱུད་ཀྱི་ཉོན་མོངས་དེ་བཅག་ཡག་ཉོན་མོངས་ཀྱི་རྩ་བ་བདེན་འཛིན་དེ་བཅག་ནས་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཅིག་ད་ཤེས་རབ་སྙིང་པོའི་ནང་ལ་ཡང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་གསུངས་བཞག་སྟེ། ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་འདུག་ཟེར་ཡ། ད་ང་ཚོ་བློ་འདི་ལ་ད་ལམ་ལྔ་གསུམ་15་ཟེར་དེ་དེ་ཤེས་རྒྱུད་འདིའི་སྟེང་ནས་མཇལ་རྒྱུ་རེད་མ་གཏོགས་ཕྱི་ལོགས་ཀྱི་ཐོབ་གོ་སའི་སྐད་ཆ་གང་མ་རེད་པ། ཟེར་འདི་འདྲ་ཡིན་དུས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དེ་དེ་ཐབས་ཀྱི་ཆ་ནས་མི་ག་རེ་གནད་འགག་ཆེན་པོ་ཡོད་རེད་ལ། ད་གཙོ་བོ་གཙོ་བོ་ཤེས་རབ་ཀྱི་ཆ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ད་བློ་ཡང་རིམ་པས་རིམ་པས་རིམ་པས་ཀྱི་ཡང་ད་འགྱུར་བ་ཕྱིན་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་བ་དེ་འདྲ་ཡིན་དུས། འོ་ད་དེ་ག་ས། དེ་བཞིན་རྣམ་དཔྱོད་དང་ལྡན་པ་དག་གིས་དེ་ཉིད་ཇི་ལྟར་ཡིན་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ལ། དེ་ཡང་རྒྱལ་བའི་གསུང་རབ་ཀྱིས་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་ལ་རག་ལས་ཤིང་། དེ་ཉིད་རྣམ་པར་འབྱེད་པ་ཡང་། འདི་ནི་དྲང་བའི་དོན་ནོ། འདི་ནི་ངེས་པའི་དོན་ནོ་ཞེས་གསུངས་པའི་ལུང་ཙམ་གྱིས་ནི་ནུས་པ་མ་ཡིན་ཏེ། བཅོམ་ལྡན་འདས་ཁོ་རང་གིས་ཨ་ནི་གདུལ་བྱའི་ཁམས་དང་མོས་པ་པའི་བློ་རབ་འབྲིང་ཐ་མ་གསུམ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་རང་རང་གི་བློ་དང་འཚམ་པ་བྱས་ནས་གསུངས་བཞག་པ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དགེ་སློང་དག་གམ་མཁས་རྣམས་ཀྱིས་ད་གི་ཡི་གེ་རྟགས་ལ་ཡང་ད་རྟགས་ལ་ཕྱིན་སོང་། འོ་དེ་གཤམ་དེ་འདུག་ད་དེ་འདྲ་ཡིན་དུས་ད་རིགས་པས་དུ་དཔྱད་པ་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་ངེས་པ་དོན་གྱི་བས་ད་ག་སོགས་ད་སྒྲ་ཇི་བཞིན་པ་ཁས་བླངས་ཆོག་པ་ཅིག་ཡིན་ད་མིན་དེ་དེ་རིགས་པས་དཔྱད་པ་བྱས་ནས་འགྲོ་བ་རེད། འོ་དེ་འདྲ་ཡིན་དུས། རྣམ་དཔྱོད་དང་ལྡན་པ་དག་གིས་དེ་ཉིད་ཇི་ལྟར་ཡིན་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ལ། དེ་ཡང་རྒྱལ་བའི་གསུང་རབ་ཀྱིས་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་ལ་རག་ལས་ཤིང་། དེ་ཉིད་རྣམ་པར་འབྱེད་པ་ཡང་འདི་ནི་དྲང་བའི་དོན་ནོ། འདི་ནི་ངེས་པའི་དོན་ནོ་ཞེས་གསུངས་པའི་ལུང་ཙམ་གྱིས་ནུས་པ་མ་ཡིན་ཏེ། གཞན་དུ་ན་ཤིང་རྟ་ཆེན་པོ་དག་གིས་ག་ས། དྲང་ངེས་འབྱེད་པའི་དགོངས་འགྲེལ་བརྩམས་པ་དོན་མེད་པར་འགྱུར་བའི་ཕྱིར་དང་། གསུང་རབ་ལས་དྲང་ངེས་ཀྱི་འཇུག་ཚུལ་མི་མཐུན་པ་དུ་མ་གསུངས་པའི་ཕྱིར་དང་། འདི་ནི་འདིའོ་ཞེས་གསུངས་པ་ཙམ་གྱིས་ལུང་གིས་དེ་ལྟར་བཞག་པར་མི་ནུས། བཞག་པ་ནི་མི་ནུས་ལ། དེའི་ཚེ་སྤྱི་ལ་དེ་ལྟར་མ་ཁྱབ་པས་ན། བྱེ་བྲག་དྲང་ངེས་ལ་ཡང་འདི་འདིའོ་ཞེས་གསུངས་པ་ཙམ་གྱིས་ཀྱང་འགྲུབ་པར་མི་ནུས་པའི་ཕྱིར་རོ། དེའི་ཕྱིར་གསུང་རབ་ཀྱི་དྲང་ངེས་འབྱེད་པར་ལུང་བསྟན་པའི་ཤིང་རྟ་ཆེན་པོ་དག་གིས་དྲང་ངེས་ཀྱི་དགོངས་པ་བཀྲལ་ཞིང་། དེ་ཡང་ངེས་དོན་གྱི་གསུང་རབ་ཀྱི་དོན་གཞན་དུ་འདྲེན་པ་ལ་གནོད་བྱེད། གཞན་དུ་དྲང་དུ་མི་རུང་བར་དོན་དེར་ངེས་པའི་སྒྲུབ་བྱེད་ཀྱི་རིགས་པས་ལེགས་པར་གཏན་ལ་ཕབ་པ་ཞིག་གི་རྗེས་སུ་འབྲངས་ནས་དགོངས་པ་འཚོལ་དགོས་པས། མཐར་གཏུགས་ན། དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་དང་། དངོས་པོའི་དེ་ཁོ་ན་ཉིད་ཀྱང་འཐད་པས་གྲུབ་པའི་རིགས་པས་སྒྲུབ་བྱེད་དང་ལྡན་པའི་ཕྱིར་རོ། དོན་གྱི་དབང་དེ་གཟིགས་ནས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་སོ། དེ་ལྟར་ན་དྲང་ངེས་འབྱེད་པ་ལ་གཉིས། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཕྱོགས་དང་། བློ་གྲོས་མི་ཟད་པའི་བསྟན་པ་ལ་བརྟེན་པའི་ཕྱོགས་སོ། ད་དེ་མདོ་སྡེ་དགོངས་འགྲེལ། ད་ངས་དེ་བཀའ་འགྱུར་ནང་གི་མདོ་སྡེ་དགོངས་འགྲེལ་དང་ཨ་ནི་བློ་གྲོས་མི་ཟད་པས་ཞུས་པའི་མདོ་དེ་གཉིས་རོབ་རོབ་ཞིག་མཇལ་ཡིན། ད་འདི་བཤད་བྱ་རྩ་བའི་ད་མདོ་དེ་གསུང་གི་ཡོད་རེད། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཕྱོགས་དང་། མདོ་སྡེ་དགོངས་འགྲེལ་ལ་བརྟེན་པའི་ཕྱོགས་ཟེར་དེ་སེམས་ཙམ་པའི་ལྟ་བ་དེ་བཤད་ཀྱི་ཡོད་རེད། དེ་གསལ་པོ་བཞག་འདུག་དེ་མདོ་སྡེ་དགོངས་འགྲེལ་ནང་ལ་དོན་དག་ཡང་དག་འཕགས་ཀྱིས་ཞུས་པའི་ལེའུའི་ནང་གསལ་པོ་བཞག་འདུག་སེམས་ཙམ་པའི་ལྟ་བ་དེ། བློ་གྲོས་མི་ཟད་པས་བསྟན་པའི། བློ་གྲོས་མི་ཟད་པས་བསྟན་པ་ལ་བརྟེན་པའི་ཕྱོགས། ད་དེ་ལ་ཡང་ཨེ་ནི་ས་བཅུ་ལ་དེ་ཡི་དེ་མར་གསུངས་ནས་དེའི་ཟབ་ག་ད་ཅིག་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་མིང་ཙམ་བཏགས་ཙམ་ཡིན་པ་དེ་སྟོན་ཡོང་གི་འདུག་ཉུང་ཉུང་རེད། དང་པོ་ལ་གཉིས། མདོ་སྡེ་ནས་ཇི་ལྟར་གསུངས་པ་འགོད་པ་དང་། དེའི་དོན་ཇི་ལྟར་བཀྲལ་བའི་ཚུལ་ལོ། དང་པོ་ལ་བཞི། མདོ་སྡེ་ལ་འགལ་སྤོང་གི་དྲི་བ། འགལ་བ་དེ་སྤོང་བའི་ལན། ངོ་བོ་ཉིད་གསུམ་གྱི་ངོ་བོ་ངོས་བཟུང་བ། དེ་དག་གི་གྲུབ་པའི་དོན་བཞིའོ། དང་པོ་ནི། དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས་རྣམ་གྲངས་དུ་མར་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱང་བཀའ་སྩལ། སྐྱེ་བའི་མཚན་ཉིད་དང་འཇིག་པའི་མཚན་ཉིད་དང་། སྤོང་བ་དང་ཡོངས་སུ་ཤེས་པ་ཡང་བཀའ་སྩལ། ཕུང་པོ་རྣམས་ཀྱི་ཇི་ལྟ་བ་དེ་བཞིན་དུ་སྐྱེ་མཆེད་རྣམས་དང་རྟེན་ཅིང་འབྲེལ་བར་འབྱུང་བ་དང་ཟས་རྣམས་ཀྱི་བར་ཡང་བཀའ་སྩལ། ཟས་བཞི་ཟས་བྱུང་འདུག་པ། དེ་བཞིན་དུ་སྦྱར་ནས་བདེན་པ་ཕྱི་མ་དེའི་རིགས་ཀྱི་བདེན་པ་རྣམས་ཀྱི་རང་གི་མཚན་ཉིད་དང་ཡོངས་སུ་ཤེས་པ་དང་སྤོང་བ་དང་། མངོན་དུ་གྱུར་པ་དང་བསྒོམ་པ་དང་ཁམས་རྣམས་ཀྱི་རང་གི་མཚན་ཉིད་དང་ཁམས་སྣ་ཚོགས་པ་དང་ཁམས་དུ་མ་དང་སྤོང་བ་དང་ཡོངས་སུ་ཤེས་པ་དང་བྱང་ཕྱོགས་སོ་7གྱི་རང་གི་མཚན་ཉིད་དང་མི་མཐུན་པ་དང་། རང་གི་མཚན་ཉིད་དང་། མི་མཐུན་པ་དང་གཉེན་པོ་དང་མ་སྐྱེས་པ་དང་སྐྱེ་བ་དང་སྐྱེས་པ་གནས་པ་དང་མི་བསྐྱོད་པ་དང་སླར་ཞིང་འབྱུང་བ་དང་འཕེལ་ཞིང་ཡངས་པ་ཉིད་ཀྱང་བཀའ་སྩལ་ལ། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ་སོགས། ངོ་བོ་ཉིད་མ་མཆིས་པ། ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་ཀྱང་བཀའ་སྩལ་ལ་ན། ད་བཅོམ་ལྡན་འདས་ཀྱི་བཀའ་ལ་ཡ། ཨེ་ནི། ཕུང་ཁམས་སྐྱེ་མཆེད་ཀྱི་ཅིག་མཚན་ཉིད་དང་དེ་འདྲ་ཅིག་གསུངས་ནས། ཅིག་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་ཅིག་དོན་སྟེང་ནས་ཡོད་པ་འདི་ཅིག་འདུག་ཞིག་ཤ་རབ་ཞིག་གསུངས་བཞག་ཅིག་ད་དེ་ནས་མདོ་སྡེ་རིགས་གཅིག་གིས་འོ་ད་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཆོས་ཐམས་ཅད་མིང་ཙམ་བརྡ་ཙམ་རེད་ཟེར་ནས་གསུངས་པ་ཅིག་མི་འདྲ་འདུག་ཡངས་པ་ཉིད་ཀྱང་བཀའ་སྩལ། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ། ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་ཀྱང་བཀའ་སྩལ་ལགས་ན། བློ་གྲོས་མི་ཟད་པས་བསྟན་པའི་མདོ་སྡེ་གི་མདོ་སྡེ་གིས་གསུངས་འདུག་བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ། ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་བཀའ་སྩལ་སྙམ་བགྱིད་ལགས། ཏེ། བཅོམ་ལྡན་འདས་ཀྱིས་ཅི་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ། ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་ཀྱང་བཀའ་སྩལ་བའི་དོན་དེ་ཉིད་བཅོམ་ལྡན་འདས་ལ་བདག་ཡོངས་སུ་ཞུ་ལགས་སོ། ཞེས་གསུངས་སོ། ད་དེ་བཞག་བཞག་མ་རོ། ད་ངེད་ལ་དྲི་བ། ཁྱེད་རང་ཚོ་ཡང་། དེ་ཡང་ད་སྐད་སྒྱུར་ད་ཁྱེད་རང་ཚོ་ཡོད་རེད་ནི། ཡང་། དྲི་བ། ཁ་ཐུག་ལ་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་ན་ཡང་དྲི་བ་དྲིས་ཤོག་ཨ། Thanks for your holiness teaching. And here are some students' questions. 请第一位开始发问。 首先，弟子以胜义三门至诚恭敬顶礼具恩根本上师，人人圆满教化主宰，人天依护，三有自在，无与匹敌，一切遍智圣大悲观音莲足下礼敬。 这是呗。 首先，第一个问题来自于紫梦师陆士林。不许阿赖耶识者，其习气的建立，以住相体性最难了解。 OK。 故依蕴体安立之唯我之上，习气如何安立？唯我，他以来是怎么投生的？请慈悲开示。 དྲི་བ་དང་པོ་ནི། ང་ཙམ་གྱི་སྟེང་དུ་བག་ཆགས་འཇོག་ཚུལ་དང་ང་ཙམ་དེ་སྐྱེ་བ་ཕྱི་མ་འགྲོ་ཚུལ་ནི་གང་ཡིན། ད་སྔོན་ལ་ང་ཟེར་དེ། ང་ཙམ་ཟེར་གི་ཙམ་སྒྲ་དེ་གི་བློ་ལ་སྣང་བ་ནང་བཞིན་གྱི་ང་ཟེར་དེ་ངའི་ལུས། ངའི་སེམས། ངའི་ངག་དེ་ལ་དབང་བསྒྱུར་མཁན་གྱི་ང་ཟེར་ཅིག་གི་རང་སེམས་པ་ཅིག་གི་བློ་ལ་ཤར་བསྡད་ཀྱི་འདུག་ག་རེད་བ། དཔེར་ན་ང་ཡི་ལུས། ང་ཡི་སེམས། ང་ཡི་ངག་ཟེར་ཟེར་གྱི་ཡོད་རེད་བ། དེ་ང་དེ་ག་པར་འདུག་ཟེར་ན་མེད་པ། བྱས་སོང་ང་། བྱས་ཙང་ཀ་དེ་དང་དེ་ཡིས་མཚོན་པའི་དཔེར་ན། ང་ཡི་ལུས་ཟེར་མཁན་ཁོ་རེ། ལུས་ཀྱི་མགོ། ལུས་ཀྱི་ལག་པ་དང་རྐང་པ་ཟེར་ནས་ཕར་ཆ་ཕྱེ་ཡོང་ན། ད་དེ་ལུས་ཟེར་མཁན་ཆ་ཅན་ལུས་དེ་བཞག་ཐུབ་ཡ་མི་འདུག་ག་རེད་བ། ད་འདུག་ཟེར་ནས་བཏགས་དོན་བཙལ་ནས་ཡོང་དུས་རྩ་ནས་རྙེད་རྒྱུ་མེད་པ་ཡིན་དུས་རྩ་ནས་ཡང་མེད་པ་རེད་པས་ཟེར་ན། ཐ་སྙད་དུ་བྱ་བ་བྱེད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་རྩ་ནས། ཟླ་བ་གྲགས་པས། དེ་རྣམས་ཤིང་རྟའི་རྣམ་བཅད་བྱེད་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར། འོ་ད་འདི་རེད། འདི་ལྟ་མ་ཤེས་ན་སང་ཉིན་ཞུ་གོ་འདི་ གཤམ་ལ་ཐོན་ཡོང་གི་རེད། ངས་དེ་དབུ་མ་འཇུག་པའི་ཚིག་དེ་ཞེ་པོ་གཤམ་དེ་ད། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཟེར་ད་དེ་ཞེ་པོ་ཤུགས་ཆེན་པོ་རེད། རེད་བ། ཐ་སྙད་པའི་ཆོས་དེ་ཡིན་དེ། ཨེ་ནི་ཁོ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། དོན་དེ་གྲུབ་ཡོད་ན། ཨེ་ནི་མིང་ཙམ་བརྡ་ཙམ་རེད་མི་འདུག་བ། ཁོ་བོད་ཀྱི་དོན་སྟེང་ནས་མཛུབ་འཛུགས་སུ་འཇོག་རེད་བ། ད་དེ་ཡོད་མ་རེད་བ། ས་དེ་འདྲ་ཡིན་དུས། གང་ཟག་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། དངོས་པོའི་རང་མཚན་དོན་སྟེང་ནས་གཅིག་ཡོད་པ་ཡིན་ན། འཕགས་པའི་མཉམ་གཞག་གིས་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་ག་རེ་ཡིན་བཙལ་ཡོང་གི་ཡོད་རེད། ཡིན་དུས་རྙེད་དགོས་ཀྱི་རེད་པ། བྱས་ཙང་ད་མཉམ་གཞག་གིས་བཙལ་ཡོང་དུས་ཙ་ནས་ཅིག་རྣམ་བདུན་གྱི་རིགས་པ་ཟེར་རོ། རྣམ་ངེས་རིགས་པ་ཟེར་རོ། གཅིག་དུ་བྲལ་གྱི་རིགས་པ་ཟེར་རོ། དེ་འདྲ་མང་པོ་འདུག་བཙལ་ཡོང་དུས་ཙ་ནས་ཁྱོན་ནས་རྙེད་ཡ་མི་འདུག་པ། བྱས་ཙང་གལ་ཏེ་དོན་སྟེང་ནས་ཁོ་ར་ཅིག་ཚུགས་ཐུབ་པ་ཞིག་ཡོད་པ་ཡིན་ན། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། བྱས་ནས་འོ་ད། ཨེ་ནི། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་ན། ཁྱོད་སྐྱེ་བ་གང་ཡིན་པར་འགྱུར། ཟེར་ནས་དབུ་མ་འཇུག་པའི་ནང་དུ་གཤམ་དེ། ད་དེ་ཞེ་པོ་ཅིག་ཤུགས་ཆེན་པོ་འདུག་བ། ཡག་པོ་ཞེ་པོ་ཞིག་འདུག་དེ། ང་དེ་ཉིན་ལྟར་རེ་ཚིག་དེ་སྐྱོར་གྱི་ཡོད་རེད། དེ་རེད། སྟོང་ཉིད་སྒོམ་དུས་ཙ་ནས་ཚིག་དེ་ཡར་དྲན་པ་བྱས། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིག་དེ་འདྲ་ཡར་དྲན་པ་བྱས། ད་བྱས་ཙང་དེ་འདྲ་ཡིན་དུས་ངས་ལ་ང་ཙམ་ཟེར་ཁོ། མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས། འཇིག་རྟེན་གྲགས་པའི་སྒོ་ནས་ད་ཡོད་རེད་ཟེར་ཡ་ཞིག་མ་གཏོགས་དངོས་གནས་མཛུབ་གུ་འཛུགས་ས་ཞིག་རྩ་བ་ནས་མི་འདུག་ག། བྱས་ཙང་ཀ་ང་ཙམ་ཟེར་ཡག་གི་ཙམ་སྒྲ་དེ་གིས་ད་ག་ད་མིང་རྐྱང་བཏགས་ཡོད་ཙམ་གྱི་ད་ཨ་ནི་བག་ཆགས་ཟེར་ཡག་ཁོ་ཡི་མིང་རྐྱང་བཏགས་ཡོད་ཙམ་རེད་ད། ས་འདུག་བྱས་ཡོང་དུས་ཁོ་ད་ཤེར་ཕྱིན་གྱི་མདོའི་ནང་ལ་ཡ་ཨ་ནི་ང་ཙམ་ཟེར་ནས་ད་ག་ད་པའི་མིང་ཙམ་བརྡ་ཙམ་ཟེར་ནས་ཤེར་ཕྱིན་གྱི་གཞུང་ནང་ལ་གསུངས་ཡོང་གི་འདུག་ག། དཔེར་ན་ཤེས་རབ་སྙིང་པོའི་མགོ་དེ་ཆ་བཞག་ནས་ཆོས་ཐམས་ཅད་ཨ་ནི་ག་ས། ཕུང་པོ་ལྔ་པོ། དེ་དག་ལ་ཡང་རང་བཞིན་གྱིས་རྣམ་པར། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས། འོ་ངས་འདི་ཁྱེད་རང་ཚོ་དང་རྒྱ་ཡི་ཆོས་གྲོགས་ཚོ་ལ་ང་འདི་ལབ་སྙིང་འདོད་བྱུང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཅིག། འོ་འདི་རྒྱ་ཡིག་ནང་ལ་དེ་དག་ལ་ཡང་ཟེར་དེ་མེད་པའི་བཟོ་འདྲ་ཅིག་ང་དེ་འདྲ་ཞིག་གོ་སོང་། ཟེར་ད་འདི་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ནའི་འདྲ། ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ནའི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག། ག་རེ་ཟེར་ལབ་ན། འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཅིག་བདེན་བཞི་མི་རྟག་སོགས་16་དུ་གསུངས་ནས་ཨ་ནི་སྟོང་ཞིང་བདག་མེད་པ་ཟེར་བ་སྤྱི་སྤོམ་ཅིག་གསུངས་པ་མ་གཏོགས། ཨ་ནི་དེ་ང་དེ་རྐྱང་རྐྱང་གསུངས་པ་མ་གཏོགས་ཕུང་པོའི་སྟེང་ལ་གང་གསུངས་མི་འདུག་ག། བྱས་ཙང་ཀ་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ཨ་ནི་ག་ས་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་དུ་མ་ཟད་པའི་ཕུང་པོ་དེ་ཡང་བརྟེན་ནས་བཏགས་པ་ཙམ་རེད་ཟེར་ནས། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཏེ། དེ་གནད་འགག་ཆེན་པོ་ཡོད་རེད། ངས་འཛུགས་ང་ཟེར་དེ་ཡོད་པའི་སྒྲུབ་བྱེད་རུ་ཁོ་ལ་ཡ་ང་བསྡད་འདུག་ཟེར་ནས་བཤད་ཀྱི་རེད་པ་ད། ད་ང་བསྡད་འདུག་ཟེར་ཡག་གི་ལུས་དང་ངག་དང་ཡིད་ཁོ་ར་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་རེད་པ། ཆ་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་ང་ཙམ་ཟེར་ནས་ཟེར་དགོས་ཡ་དེ། ང་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་ཀྱི་ཆོས་དེ་ཡི་དེ་མིང་གིས་བཏགས་ཙམ་རེད། ཕུང་པོ་ལྔ་པོ་དེ་དག་ཀྱང་མིང་གིས་བཏགས་ཙམ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལ་བཏགས་བཞག་པའི་ཨེ་ནི་བཏགས་ཆོས་ཁོ་ཡི་དོན་ཀྱང་ནས། ད་འདི་དབུ་མ་འཇུག་པའི་ནང་འདི་གསལ་པོ་བཞག་འདུག་ག། དེ་ནི་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར། རིང་སོང་གི་ཁ་ཐུག་དེ། ཆོས་ཀྱི་བདག་མེད་རྟོགས་པ་ཞིག་མ་བྱུང་ན་གང་ཟག་བདག་མེད་ཅི་ཞིག་རྟོགས་ཀྱི་མ་རེད་ཟེར་ནས་གསལ་པོ་ཞིག་གསུངས་འདུག་ག། དེ་འདྲ་ཡིན་དུས་ཉན་རང་དགྲ་བཅོམ་པ་ཚོས་ཆོས་ཀྱི་བདག་མེད་རྟོགས་ཡོད་རེད། ཆོས་ཀྱི་བདག་མེད་མ་རྟོགས་པ་གང་ཟག་བདག་མེད་ཅི་ཞིག་རྟོགས་ཐུབ་ཀྱི་མ་རེད་ཟེར་ནས་གསུང་གི་འདུག་ག། བྱས་ཙང་ཀ་བ་དེ་འདྲ་ཡིན་དུས་སྔོན་ལ་ང་ཟེར་ཁོ་རེ་གང་དུ་གདགས་པའི་གཞི་ཨེ་ནི་རྒྱུའམ་གདགས་གཞི་དེ་མིང་ཙམ་བརྡ་ཙམ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ང་ཙམ་དེ་ད་བག་ཆགས་འཇོག་ཚུལ་ད་ལྟ་གཤམ་དེ་ཕལ་ཆེར་དེ་ལུས་སྒང་ལ་བག་ཆགས་བཞག་ཟེར་ཕལ་ཆེར་བཞག་བཞག་བསམ་བློ་བཏང་ཡོད་ན་མེད་ན་མི་ཤེས་ད། ད་ག་ད་བག་ཆགས་བཞག་ཟེར་དེ་ཤེས་རྒྱུད་ཀྱི་སྟེང་ནས་རེད་ད། ང་ཚོ་ ཤེས་རྒྱུད་ཀྱི་སྟེང་ལ་ཡ་ད་བཟང་དང་ངན་གྱི་ང་ཚོ་དཔེར་ན་སྐྱེ་བ་སྔ་མ་ནས་སྐྱེ་བ་འདིར་ཡོང་ཡག་གི་སྔར་གྱི་བག་ཆགས་འཇོག་ས་དེ་ཤེས་རྒྱུད་སྒང་ལ་བཞག་ཡག་རེད་མ་གཏོགས་ལུས་སྒང་ལ་བཞག་ཡག་ཡོད་མ་རེད་པ། ད་ས་དེ་འདྲ་ཡིན་དུས་ངག་ཙམ་གྱི་སྟེང་དུ་བག་ཆགས་འཇོག་ཚུལ། ད་ངག་ཙམ་ཟེར་ད་བཏགས་དོན་བཙལ་ན་ངག་ཟེར་དེ་མི་འདུག་ཡོད་མ་རེད་ཟེར་ལབ་ན་ཕན་གནོད་དངོས་སུ་འགྲིག་གི་ཡོད་རེད། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་ངག་ཅིག་བཞག་ད་དེ་བག་ཆགས་བསྒོ་གཞི་དེ་བྱས། བག་ཆགས་ཟེར་དེ་ཤེས་པ་སྔ་མ་སྔ་མས་ད་གང་ལྟར་ད་གཙོ་བོ་ཤེས་པ་རེད། ཤེས་པ་སྔ་མ་སྔ་མས་ཅིག་དམིགས་བསལ་གྱི་བཟང་ངན་གྱི་ཅིག་བུ་གི་ག་ཚོད་རེད། རྣམ་རྟོག་རུ་བྱུང་བསྡད་པ་དེ་ཨེ་ནི་ཁོ་རང་ཤེས་པ་རྒྱུད་གཅིག་ཡིན་དུས་ཙང་ནས་ཨེ་ནི་ཤེས་པའི་རྒྱུད་སྒང་ལ་འདུག་ཁོས་བག་ཆགས་རུ་བཞག་བཞིན་དུས་ཙང་ནས་ཨེ་ནི་ལུས་བརྗེས་འགྲོ་གི་ཡོད་རེད། སྐྱེ་བ་སྔ་ཕྱི་ལུས་བརྗེས་འགྲོ་གི་ཡོད་རེད། ཨེ་ནི་སེམས་རྒྱུད་དེ་གཅིག་སྒང་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་གི་བག་ཆགས་བསྒོ་གཞི། ད་སེམས་ཙམ་པས་ཨེ་ནི་འུ་ཐུག་ནས་ཀུན་གཞི་རྣམ་ཤེས་ཟེར་ཅིག་གི་ཡང་ཟུར་དུ་བཤད་ཀྱི་ཡོད་རེད། ད་ང་ཚོས་ངག་ཙམ་དེའི་སྟེང་ལ་བག་ཆགས་བསྒོ་ཡ་བཤད་ཆོག་གི་རེད་བ། ད་དེ་ནས་ངག་ཙམ་དེ་སྐྱེ་བ་ཕྱི་མར་འགྲོ་ཚུལ། ད་བདག་རེད། ད་དེ་མིང་ཙམ་བརྡ་ཙམ་ཟེར་ཅིག་གི་གོ་བ་ཡག་པོ་ཅིག་ཆགས་པ་ཡིན་ན་ཨེ་ནི། ག་ད་ནི་ང་རང་ཚོས་ད་ངག་ཙམ་སྐྱེ་བ་ཕྱི་མར་འགྲོ་ཟེར་དེ་གཙོ་བོ་ཤེས་པའི་སྒང་བསམ་གཏོང་རྒྱུ་རེད། རེད་བ། ལུས་འདི་སྐྱེ་བ་སོ་སོ་སོ་ལ་ཡ་ལུས་སོ་སོ་སོ་འགྲོ་གི་ཡོད་རེད། ཨེ་ནི་དུད་འགྲོའི་ལུས་རྟེན་རེད་བོ། ཅིག་ལྷ་དང་མི་ཡི་ལུས་རྟེན་འདྲ་མི་འདྲ་ཡོང་གི་རེད། ས་ད། ལུས་འདི་རྣམ་ཤེས་ཀྱིས་ཟིན་ནས་ཡོང་དུས་ཙང་ནས་ཨེ་ནི་སྲོག་ལྡན་ཟེར་སེམས་ལྡན་ཟེར་ཆགས་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་རྣམ་པར་ཤེས་པའི་རྒྱུད་འདིའི་སྒང་ནས་ཨེ་ནི་སྐྱེ་བ་སྔ་མ་ནས་འདིར་ཡོང་ཡག་འདི་ནས་ཕྱི་མར་འགྲོ་ཡག་བྱས་འདུག་སེ་འགྲོ་གི་འདུག་བྱས་ཙང་ཀ་ད་འདི་ཤེས་པ་ལ་ཡ་ཕྲ་རགས་མང་པོ་ཡོད་རེད་བ། ད་སྒོ་ལྔའི་ཤེས་པ། ཨེ་ནི་ཡིད་བློ། ད་ཡིད་བློ་ལས་སད་དུས་ཀྱི་ཤེས་པ། གཉིད་དུས་ཀྱི་ཤེས་པ། ཨེ་ནི་རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ། ང་རང་ཚོ་ཉིན་རེ་ཉིན་རེ་ཤེས་པ་ཕྲ་རགས་ཡིད་བློ་ལ་ཡ་ཕྲ་རགས་ཡོང་བསྡད་ཀྱི་འདུག་བ། ས་ད་དེ་འདྲ་གི་ཤེས་པ་ཕྲ་རགས་དེ་འདུག་དེའི་ཤེས་པ་ཞིབ་ཚགས་པོ་དེ་སྔགས་ཀྱི་གཞུང་ནས་ཡོད་རེད། སྔགས་ཀྱི་གཞུང་ནས་ཨེ་ནི་ཤེས་པ་ཕྲ་རགས་ཕྱེ་ནས་ཨེ་ནི་གཉིས་པ་ག་ས་ག་ས་ཅི་ཟེར་ན། ད་ཤེས་པ་གསལ་རིག་གི་ཕ་གི་ད་གསལ་རིག་གི་ཤེས་པ་དེ་ཡོང་སའི་རྩ་བ་རུ་དེ་ཤེས་པ་ཕྲ་ཤོས་ཤིག་སྒང་ལ་ཡ། ད་དེ་སྒོ་ལྔའི་ཤེས་པ་དཔེར་ན་ང་རང་ཚོས་ད་ལྟ་ང་ཚོ་སྒོ་ལྔའི་ཤེས་པ་ཡིན་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་གཉིད་ཁུག་པའི་གནས་སྐབས་ལ་སྒོ་ལྔའི་ཤེས་པ་ཅིག་དེ་འགག་ཚར་རེད། ཡིད་བློའི་ཤེས་པ་བསྡད་དེ་ཡོད་རེད། ད་དེ་བརྒྱལ་བའི་གནས་སྐབས་ལ་སྐབས་རེ་ཡིད་བློའི་ཤེས་པ་དེ་གནས་སྐབས་ཅིག་འགག་འགྲོ་གི་ཡོད་རེད། ཤེས་པ་རགས་པ་དེ། ཡིན་ནའི་ཁོ་ཤེས་པ་མུ་མཐུད་ནས་ཁོ་བསྡད་ཡ་དེ་ཤེས་པ་ཕྲ་བ་ཞིག་བསྡད་དེ་ཡོད་རེད་པ། ད་ཤེས་པ་ཕྲ་བ་དེ་ཨ་ནི་སྔགས་ཀྱི་གཞུང་ནས་ཨ་ནི་རང་བཞིན་80་ཀུན་རྟོག་ཕར་ཨ་ནི་ཐིམ་ནས། རང་བཞིན་80་ཀུན་རྟོག་ཨ་ནི་སྣང་མཆེད་ཐོབ་གསུམ་ལ་ཕར་ཐིམ་འགྲོ་ཡ་ཅིག་སྣང་བའི་རང་བཞིན་གྱི་རྟོག་པ་33། མཆེད་པའི་རང་བཞིན་གྱི་རྟོག་པ་40། ཨ་ནི་ཉེར་ཐོབ་ཀྱི་རང་བཞིན་གྱི་རྟོག་པ་ག་རེ་བདུན་རེད། རྟོག་པ་བདུན། བྱས་ནས་འོ་ད་རང་བཞིན་80་རྟོག་པ་དེ་དེ་སྣང་བ་ལ་ཕར་ཐིམ། ཨ་ནི་སྣང་བ་ཞེན་པའི་རླུང་དང་བཅས་པ་མཆེད་པ་ལ་ཐིམ། མཆེད་པ་ཞེན་པའི་རླུང་དང་བཅས་པ་ཉེར་ཐོབ་ལ་ཐིམ། བྱས་ནས་སྣང་མཆེད་ཐོབ་གསུམ་ཟེར་ཏེ། དེ་ང་རང་ཚོ་ཤི་བའི་གནས་སྐབས་ལ་དེ་ཡོང་གི་ཡོད་རེད། ང་རང་ཚོ་ད་དེ་རིང་ཁ་སང་མི་དེ་འདྲ་རེད། གྲོངས་པའི་ཁ་ཐུག་ལ་ཨ་ནི་སྣ་བུག་གི་རྒྱུ་བ་དེ་དབུགས་འགྲོ་འོང་དེ་འགག་དབུགས་འགྲོ་འོང་འགག་ཚར་བའི་རྗེས་ལ་ཨ་ནི་སྙིང་གཡོ་ཡ་དེ་འགག་སྙིང་གཡོ་ཡ་དེ་འགག་དེ་དུས་ཤེས་པ་འདུག་སེ་ཀླད་པའི་ནང་ལ་རྒྱུ་ཡ་དེ་འགག་ཚར་རེད། འགྲོ་ཡ་ཡོད་མ་རེད། ཟེར། ཨ་ནི། ཡིན་ནའི་ད་དེ་རིང་ཁ་སང་ད་ཁྱེད་ཚོ་ཐའེ་ཝན་ལ་བྱུང་ཡོད་རེད། རྒྱ་གར་དུ་བ་ལ་ཡང་ཡང་ཡོང་བསྡད་ཀྱི། ང་ཚོ་ཐ་སྙད་དུ་གྲོངས་ཚར་བྱས། ཨེམ་ཆིས་བལྟས་པ་ཡིན་ན་སྤྱིར་བཏང་ཨེམ་ཆིས་བལྟས་ཡོང་དུས་ཁོ་སྙིང་གཡོ་ཡ་འགག་ཚར་རེད། ཀླད་པའི་ནང་ཁྲག་རྒྱུ་ཡ་འགག་ཚར་རེད། དེ་འདྲ་ཡིན་དུས་ཨ་ནི་ཤི་བར་ཐག་བཅད་ཀྱི་འདུག་བ། ཡིན་ནའི་ཕུང་པོ་འདི་ག་སོགས་ཕ་གི་རྙིང་པ་མ་ཆགས་པ་བྱས་ནས་སོས་པ་ཞིག་བསྡད་ཀྱི་འདུག་བ། ད་ལྟ་ངའི་རྒན་ལགས་ཡུན་ཙམ་ཞིག་ཞག་པོ་13་རེད་འདུག་བཞུགས་རེད། ཨ་ནི་ཡུན་རིང་ཤོས་ཤིག་ཁ་སང་ཡང་ད་ཐའེ་ཝན་ལ་ཡ་ཁོང་ད་ཞག་པོ་20་ག་ཚོད་རེད། 28་ཡིན་ས་རེད། 26་27་ཅིག་བཞུགས་པ་རེད་ཐའེ་ཝན་ལ་ཡ། གང་ག་ས་ཁོང་གི་མཚན་དེ། དགེ་བཤེས་བྱམས་པ་རྒྱ་མཚོ། ཨོ་འདུག་བྱུང་བ་རེད། ད་དེའི་དེ་ཚན་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཐབས་མི་འདུག་ག་ད་ཤེས་པ་ཕྲ་རགས་སྐད་ཆ་བཤད་ནས་ཤེས་པ་སྣང་མཆེད་ཐོབ་གསུམ་གྱི་འོད་གསལ་ཟེར་ཡ་ཅིག་གི་ད་བཤད་དེ་ད་འདི་གི་ར་འཕྲོད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ། རང་བཞིན་བརྒྱད་ཅུ་ཀུན་རྟོག་དེའི་དེ་སྣང་མཆེད་ཐོབ་གསུམ་སྐྱེས་ནས་དེའི་དེ་བ་འགག་བྱས་ཡིན་དུས་ཙང་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཨེ་ནི་སྙིང་ག་ལ་ཡ་དེ་ཨེ་ནི་རྩ་དབུ་རོ་མ་རྐྱང་མ་དབུ་མ་ཟེར་ནས་ཡོད་པའི་རྩ་དབུ་མ་དེའི་སྤྱི་བོའི་རྩ་འཁོར་མགྲིན་པའི་རྩ་འཁོར་སྙིང་གའི་རྩ་འཁོར་ལྟེ་བའི་རྩ་འཁོར་གསང་གནས་ཀྱི་རྩ་འཁོར་བྱས་ནས་འོ་ད་དེའི་དེ་ནས་ཕར་མཐར་ཨེ་ནི་ག་སོགས་རླུང་ཐིམ་ས་དེ་སྙིང་ག་ལ་ཐིམ་གྱི་ཡོད་རེད། ས་སྙིང་ག་ལ་ཐིམ་ནས་ཨེ་ནི་དཀར་ལམ་པ་དམར་ལམ་པ་ནག་ལམ་པ་དེ་ནས་འོད་གསལ་ཟེར་དེ་གང་ལ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་བག་ཆགས་འཇོག་ས་དེ་སྣང་མཆེད་ཐོབ་གསུམ་གྱི་བོད་ཀྱི་ག་ལ་མཐར་ཐུག་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་ག་ལ་བག་ཆགས་བཞག་གི་འདུག་ད་དེ་སྐྱེ་བ་ཕྱི་མ་ལ་འདུག་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཐ་མ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཨེ་ནི་སངས་རྒྱས་ཀྱི་ས་ལ་ཡང་འགྲོ་བསྡད་ཡ་ཅིག་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་རྒྱུད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་གསུངས་བཞག་དེ་འདི་གང་འགྲོ་བསྡད་ཀྱི་འདུག་བ། ངས་ནམ་རྒྱུན་ཡང་ད་ཅིག་ཕྱོགས་སྐྱོང་15་དེ་ཚོ་བྲལ་ཡ་ལྷ་ལ་སྐྱེ་དུས་ཙ་ནས་རྟག་པར་འདི་བསམ་བློ་གཏང་གི་ཡོད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་རྒྱུད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། འོ་ད་དེ་ཨེ་ནི་བསམ་བློ་བཏང་ནས་ད་དེ། དེ་ལས་ཨེ་ནི་གློ་བུར་བའི་ཨེ་ནི་རླུང་སེམས་དེ་དེ་ཆད་ཡོང་དུས་ཙ་ནས་ཨེ་ནི་ང་ཚོ་དག་མ་དག་གི་སེམས་ཅན་དེ་དེ་ད་ལས་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ང་ཙམ་དེ་སྐྱེ་བ་ཕྱི་མར་འགྲོ་ཚུལ་ཟེར་དེ་ད་སེམས་ཁམས་རིག་པའི་ཐོག་ལ་ཞིབ་ཕྲ་ཞིག་ཕར་སྦྱངས་ནས་དེ་ནས་མར་འདུག་ཨེ་ནི་ག་སོགས་རེད་བོད་སྐད། འཆི་བའི་གནས་སྐབས་ལ་འཆི་བ་འོད་གསལ་ཤར། འཆི་བ་འོད་གསལ་ལ་ཅིག་ཡུན་རིང་དུ་ལས་དབང་གི་ཏོག་ཙམ་ཡུན་གང་འཚམ་གནས་ཡ་ཡོང་གི་ཡོད་རེད། གོམས་པའི་སྟོབས་ཀྱིས་ཡུན་གང་འཚམ་གནས་ཡ་ཡོད་རེད། དེ་ཕར་འགག་ནས་ཨེ་ནི་སྐྱེ་བ་ཕྱི་མ་ལ་ཡ་རྣམ་ཤེས་ཉིང་མཚམས་སྦྱར་ཡ་ཅིག་གིས་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། ཡ་ད་དྲི་བ་གཉིས་པ། 本来是有第二个问题要请益，那因为主办单位临时说只能因为时间的关系，那么所以我们就刚刚的这个问题是代表我们协会的教授师松德仁波切跟所有的学员，那至诚跟恭敬，以尊者至诚恭敬顶礼，谢谢。 ཨོ་ཁོང་དེ་བློ་གསལ་གླིང་ཆོས་ཚོགས་ཀྱི་སྐུ་ཚབ་ཞུས་ཏེ། ཁོང་གིས་བློ་གསལ་གླིང་གི་སྐུ་ཚབ་ཆོས་ཚོགས་སྐུ་ཚབ་ཞུས་ཏེ་དྲི་བ་ད་གིན་དེ་བཀོད་པ་རེད། དེ་ནས་སྐུ་མདུན་གྱི་གསུང་ལན་དེ་ལ་ཁོང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་ལྟ་དྲི་བ་བཀོད་མཁན་གཉིས་པ་དེ་རེད། དེ། འདོད་ཆགས་དང་ཞེ་སྡང་ཤུགས་དྲག་སྐྱེ་སྐབས་སུ་ཡུལ་དང་ཡུལ། 请问尊者，在观修空性时， Yes, yes, yes. 好，好，请问尊者，在观修空性时，如何审查了知自观空时，有正确掌握观空的关键与否？谢谢。 ཁོང་གི་དྲི་བ་དེ། རང་གིས་སྟོང་ཉིད་སྒོམ་པའི་ཚུལ་དེ་ནོར་ཡོད་མེད་ཇི་ལྟར་བརྟག་དགོས། འདི་མ་རེད། འདི་རེད་མི་འདུག་སྟོང་ཉིད་ག་ས། སྟོང་ཉིད་སྒོམ་པའི་སྐབས་ལ་སོ་སོའི་སྟོང་ཉིད། རང་གིས་སྟོང་ཉིད་སྒོམ་པའི་ཚུལ་དེ་ནོར་ཡོད་མེད་ཇི་ལྟར་བརྟག་དགོས། ག་ས། སོ་སོ་གི་སྟོང་ཉིད་སྒོམ་པ་དེ་ནོར་ཡོད་མེད་ག་འདྲས་ཧ་གོ་གི་རེད། ད་དེ་ང་རང་ཚོ་བློ་ལ་ཡ། ཅིག་ད་དབུ་མ་འཇུག་པ་དང་རྩ་བ་ཤེས་རབ་དེ་ཚོའི་སྐབས་ལ་ཡ་ཨེ་ནི་ཨ་ད་དེ་ལྷག་མཐོང་ཆེན་མོའི་ནང་ག་ས་ལྷག་མཐོང་ཆེན་མོ་ཟེར་ཨ་ད་དེ་ལྷག་མཐོང་ཆེན་མོའི་གཞུག་དེ་ཡོང་ཡོད། ད་ཨ་ད་ང་ལ་ཡ་སེམས་ལ་ཕན་ཤོས་དེ་ཨ་ད་ལེགས་བཤད་སྙིང་པོའི་གཞུག་དེ་ཨ་ད་ད་གིན་ཞུ་ཡ་དེ་རེད། གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་ཟེར་གི་བདེ་སྐྱིད་བདེ་སྐྱིད་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཁོ་གང་ལྟར་བློ་ལ་སྣང་བ་ལྟར་དུ་གྲུབ་མི་འདུག་བསམ་པ་ཞིག་གི་ཐག་ཆོད་པ་ཞིག་བློ་ལ་སླེབས་ཡོང་གི་འདུག་ག་དེ་ནས་ཨེ་ནི་ད་ ད་ཐ་སྙད་དུ་ཕ་གི་ག་སོགས་རེད། ཡང་ཅིག་བདག་དང་གཞན་དང་ཅིག་དེ་འདྲ་གི་ད་ཆོས་ཅན་སོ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 ། ད་གང་ལྟར་ལྟུང་གཞི་ཆོས་ཅན་འདྲ་མི་འདྲ་ཨེ་ནི་ཁོ་བསྙོན་མེད་དུ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འདི་ཡི་འདི་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཅིག་བློ་ལ་ཡང་སླེབས་ཀྱི་འདུག་ག། བྱས་ཙང་ད་ཁོ་སྒོམ་ཡོང་དུས་ཙང་ནས་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ཟེར་ཡ་དེ་ད་གཙོ་བོ་ཤུགས་དེ་རྒྱག་དགོས་རེད། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་སྒོམ་ནས་ཨེ་ནི་ད་ཕར་རྣམ་བདུན་གྱི་རིགས་པ་ལྟ་བུ་དེ་འདྲ་གི་ཕར་དཔྱད་ཡོང་དུས་ཙང་ནས་ཨེ་ནི་ཀོན་ཊམ་ཕི་སི་སི་གི་སྐབས་རེ་རོགས་བྱེད་ཀྱི་ད་འདུག་སེ་ཕར་དཔྱད་ཡོང་དུས་ཨེ་ནི་ད་བློ་ལ་ད་གིན་པའི་སྣང་བ་ནང་བཞིན་ཅིག་གི་དོན་སྟེང་ནས་ཡོད་བསྡད་པ་ཅིག་གཏན་ནས་མི་འདུག་བསམ་པ་ཅིག་ཐག་ཆོད་པ་ཅིག་བློ་ལ་སླེབས་ཀྱི་འདུག་ག། ད་དེ་ནས་ཨེ་ནི་ཕན་གནོད་དངོས་སུ་འགྲིག་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ཨེ་ནི་འོ་ད་དེ་གི་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དེ་བྱས། ད་དེ་ནས་བསམ་བློ་གཏོང་ཡ་དེ་དེའི་ཡང་གཞུག་ད་དེའི་ཕར་མཚམས་རུ་ཕར་བཞག་ནས་ཨེ་ནི་ཅིག་གི་ཐ་སྙད་ཀྱི་པའི་བྱ་བྱེད་ཀྱི་དེ་འདུག་སེ་ད་ག་སོ་སོ་སོ་ད་འགྲོ་འདུག་སྤྱོད་གསུམ་གྱིས་མཚོན་པའི་དེ་གྱིས་བྱས་ཡོང་དུས་ཙང་ནས་ཨེ་འདིའི་དེ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་དེ་བློ་ལ་ཡ་སླེབས་ཐུབ་ཡ་ཞིག་འདུག་ག། འོ་ད་འདི་རེད། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ཟེར་དེ་གཉིས་པོ་དེ་རེད་ཤག། ཡ་ད་དེ་ནས་ག་རེ་འདུག་ག། 好，再请问尊者，宗大师教示云，观修空性的时候，需要重视名言量。那重视名言量的理由为何？ དྲི་བ་དེ་ནི་རྗེ་བདག་ཉིད་ཆེན་པོས་སྟོང་ཉིད་སྒོམ་སྐབས་ཐ་སྙད་ཚད་མ་གལ་ཆེ་གསུངས་པའི་རྒྱུ་མཚན་ནི་གང་ཡིན། ག་རེ་ཟ། སྟོང་ཉིད་སྒོམ་སྐབས་ཐ་སྙད་ཚད་མ། སྟོང་ཉིད་སྒོམ་པའི་སྐབས་སུ་ནི་ད་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་སྒོམ་པའི་ཁ་ཐུག་ལ་དེ་སྣང་བ་འདི་ཡི་དེ་འགག་འགྲོ་གི་རེད་པ། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ཟེར་ད་གི་དེ། ད་འདི་དེ་གི་སྤྱིར་གྱི་ཨེ་ནི་སྟོང་ཉིད་ཀྱི་གོ་བ་དེ་ག་འདྲ་ཞིག་རེད་ཟེར་ལབ་ན། སྟོང་པ་ཉིད་ཀྱི་གོ་བ་དེ་ད་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་ནང་ལ་གསུངས་བཞག་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ཏེ། སྟོང་པ་ཉིད་ཟེར་དེ་རྩ་ནས་ག་གེ་མེད་པའི་སྐད་ཆ་དེ་མ་རེད་ད། སྟོང་པ་ཉིད་ཟེར་དེ་ཁོ་ཕར་དུ་བཙལ་ཡོང་དུས་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་གྲུབ་མེད་པ། ག་སོགས་རེད་པ། ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་པ་ཡིན་དུས་ཙང་ནས་མིང་རྐྱང་བཏགས་ཡོད་ཙམ་ཟེར་ཏེ་ཆགས་ཀྱི་འདུག་ག། བྱས་ཙང་ཀ་སྟོང་ཉིད་དངོས་གཞི་སྒོམ་པའི་ཁ་ཐུག་ལ་ཡ། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ལབ་དུས་དགག་བྱ་བཀག་ཙམ་གྱི་སྟོང་སང་ད་གའི་སྒང་དུ་བློ་གཏད་ཡ་ཞིག་རེད། དེ་ནས་བློ་ཡ། ཁ་སོ་བློ་ཁ་སོ་ད་ཐ་སྙད་ཀྱི་ནི་བྱ་བྱེད་བྱས་ཡོང་དུས་ཙང་ནས་ད་ད་གིན་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཅིག་སྣང་བ་ལྟར་དུ་གྲུབ་པ་མེད་བསམ་པ་ཅིག་ཁོ་ཐག་ཆོད་པའི་ངེས་པ་རྙེད་བསྡད་པ་འདི་གིས་རྩིས་རུ་ཟིན་བྱས་ཨེ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་བློ་ལ་ཡར་ཤར་བསྡད་ཡ་ཅིག་ཡོང་གི་འདུག་ག། ད་ས་ད་སྟོང་པ་ཉིད་ཀྱི་གོ་བ་དེ་ཨེ་ནི་བརྟེན་ནས་བཏགས་པའི་གོ་བ་སླེབས་དགོས་རེད་མ་གཏོགས་ཨེ་ནི་གང་ཡང་མེད་པའི་གོ་བ་མ་རེད། བྱས་ནས་ད་ག་རེ་ཟེར་ད་རྗེ་རིན་པོ་ཆེ་གིས་ད་སྟོང་པ་རྟེན་འབྱུང་དུ་ཤར། རྟེན་འབྱུང་སྟོང་པར་ཤར་ཟེར་ཡག་གི་འོ་ད་དེ་སྟོང་པའི་དོན་དེ་བརྟེན་ནས་བཏགས་ཙམ་ཟེར་ཡག་ད་དེའི་གོ་བ་སླེབས་ཡོང་དུས་ཙང་ནས་ཨེ་ནི་གང་ཡང་མེད་པའི་སྐད་ཆ་མ་རེད་པ། ད་ཐ་སྙད་དུ་ཕ་གི་ཕན་གནོད་འདྲེས་བསྡད་མཁན་གཅིག་གིས། ཕན་གནོད་འདྲེས་མཁན་གྱི་ཆོས་དེ་ཡིན་ཏེ། བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་གཅིག་གིས། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་གཅིག་ལ་ཁོ་ཕ་གི་ཕན་གནོད་འདྲེས་བསྡད་མཁན་གཅིག་གིས་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་འགྲོ་ས་མེད་བསྡད་པ་གཅིག་གིས། མིང་རྐྱང་བཏགས་ཡོད་ཙམ་ལས་ཨེ་ནི་ག་སོ་ད་འོས་མེད་ཅིག་མིང་རྐྱང་བཏགས་ཡོད་ཅིག་ཨེ་ནི་བློ་ལ་སླེབས་ཡོང་གི་འདུག་ག། འོ་དེ་འདྲ་རེད། ཐ་སྙད་ཚད་མ་གལ་ཆེ་གསུངས་པའི་རྒྱུ་མཚན་གང་ཡིན། ད་འདི་བྱ། སྟོང་ཉིད་སྒོམ་ནས་ཆད་མཐའ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། བྱས་ཙང་ད་ཐ་སྙད་ཚད་གྲུབ་ཟེར་ཡ་དེ་ཨ་ནི་ཐ་སྙད་པའི་ཆོས་དེ་ཡི་དེ་ངོ་བོ་ཉིད་ཀྱི་བློ་ལ་སྣང་བ་ནང་བཞིན་གྱི་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་ཡོད་མ་རེད། ཡིན་དུས་ཙང་ནས་མིང་རྐྱང་བཏགས་ཡོད་ཙམ་རེད། མིང་རྐྱང་བཏགས་ཡོད་ཙམ་གྱི་ཐོག་ནས་ཕན་གནོད་ཆ་ཚང་འདྲེས་བསྡད་མཁན་ཅིག་བསྙོན་དུ་མེད་པ་ཡོད་པ་ཡིན་དུས་ཙང་ནས། སྟོང་པ་ཉིད་ཀྱི་གོ་བ་དེ་རྟེན་འབྲེལ་གྱི་དོན། རྟེན་འབྲེལ་གྱི་གོ་བ་དེ་སྟོང་པ་ཉིད་ཀྱི་གོ་བ་ལ་ཡ་ད་དེ་འདྲ་ཞིག་རེད། ཡ་ཨེ་ནི་ག་རེ་འདུག་ད་དེའི་གཞུག་གུ་ག་ཡོད། 敬的尊者，哈，在此跟您说声扎西德勒，哈，欢迎你早日来到台湾，好。然后，尊敬的尊者，现在有个问题想要请教您。目前地球暖化的现象日益严重，不少的地方呢，是有火灾、水灾、地震、疫情，或者是饥荒。感觉起来呢，地球居住的条件越来越差。请问尊者，我们初修行的人应该如何的去面对以及应对呢？ ཁོང་གི་དྲི་བ་ནི། དེང་དུས་གོ་ལའི་སྐྱེ་འགྲོའི་འཕར་བ་དེ་ས་ཆུ་མེ་རླུང་གི་འཇིགས་པ་སྣ་ཚོགས་བྱུང་བས། ང་ཚོས་འགལ་རྐྱེན་དེ་རྣམས་ལ་གདོང་ལེན་ཇི་ལྟར་བྱ་དགོས། ད་ངས་དང་པོ་ང་ཚོས་ཐུབ་ཡ་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོ་ཐུབ་ཡ་ཅིག་རེད་པ། ད་དེའི་འབྲེལ་བ་བཞག་འདུག་ག་རེད་པ། དེ་ནས་མཐར་ཨེ་ནི་ཐོག་མར་འཛམ་བུ་གླིང་ད་ག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་ག་རང་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ག་ལེ་ག་ལེ་ཨེ་ཝོ་ལུ་ཤུན་ཟེར་ཡ་དེ་བྱས་ནས་བྱུང་བ་རེད། ས་ད་ཐ་མ་ག་ལེ་ག་ལེ་འདི་ཕར་ཨེ་ནི་འགག་འགྲོ་ཡ་ཅིག་ཁོ་ཆོས་ཉིད་རེད་བ། འཇིག་རྟེན་གྱི་ཁམས་གཅིག་ཆགས། ཡང་འདི་འཇིག་སྟོང་། ཨེ་ནི་ག་ད་འཇིག་པའི་བསྐལ་པ། སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ་ཟེར་ནས་འོ་འདུག་གསུང་གི་འདུག་ག། བྱས་ཙང་ད་འདི་ར་འཕྲོད་ཡ་རེད་ཟེར་ག། བདེན་པ་རང་རེད་ཤག། ས་ད་ང་ཚོ་ད་ལྟ་བར་དུ་འཛམ་བུ་གླིང་འདི་ཁོ་ར་ཨེ་ནི་ད་ལོ་ཐེར་འབུམ་ཁ་ཤས་ཅིག་འདུག་ས་གནས་བསྡད་པ་རེད། ད་ག་ལེ་ག་ལེ་ཉི་མའི་དྲོད་དེ་འགྱུར་བ་འགྲོ་བསྡད་ཡ་ཅིག་དང་། ཨེ་ནི་དེ་རིང་ཁ་སང་ཚ་དྲོད་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་དེ་ད་ཁོ་གང་ལྟར་ཨེ་ནི་མངོན་པ་མཛོད་ནས་བཤད་པ་ནང་བཞིན་གྱི་ད་ང་ཚོ་བསྐལ་པ་མེ་འཇིག་ཆུ་འཇིག་རླུང་འཇིག་ཟེར་ནས་ཡོད་པའི་ནང་ནས་ད་འབྱུང་འགྱུར་གྱི་འཇིག་རྟེན་སྟོང་ཡག་གི་རྒྱུ་རྐྱེན་དེ་མེ་འཇིག་རེད་འདུག་ག། ས་ད་དེ་མེ་འཇིག་གི་རྟགས་དེ་ད་ང་ཚོ་དེ་ག་ལེ་ག་ལེ་ལ་ག་ས་དེ་འཛམ་གླིང་ཚ་དྲོད་དེ་ཡར་འཕེལ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་ག་ལེ་ག་ལེ་ད་ངས་ངོ་ཤེས་པའི་ད་ཁོར་ཡུག་གི་མཁས་དབང་དེ་འདྲ་གིས་བཤད་ཀྱི་ད་ཕལ་ཆེར་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཨེ་ནི་འཛམ་བུ་གླིང་འདི་བྱེ་ཐང་ཆགས་འགྲོ་གི་རེད་བཤད་ཀྱི་འདུག་ག། དེ་ཆོས་སྐད་ཆ་མ་རེད། ཁོ་རང་ཚོ་ཚན་རིག་པ་ཚོས་དེ་འདྲ་བཤད་ཀྱི་འདུག་ག། ས་ད་དེ་བདེན་པ་རེད་ཤག། ཁོ་ག་ལེ་ག་ལེ་ལ་ཨེ་ནི་འཛམ་བུ་གླིང་ད་བསྐལ་པ་མེ་འཇིག་ཟེར་དེ་སྒང་ལ་འདུག་སེ་སླེབས་ཀྱི་ཡོད་བཟོ་འདྲ་ཞིག་འདུག། ཨེ་ནི་ང་ཚོ་ཞེད་སྣང་སྐྱེ་མི་འདུག་ག། ཁོ་ཆོས་ཉིད་རེད་པ། ང་ཚོ་ད་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་རེད་པ། བྱས་ཙང་ཀ་འཛམ་བུ་གླིང་འདི་གལ་སྲིད་འཇིག་པའི་མཚམས་ལ་སླེབས་སོང་ན་ང་རང་ཚོ་ཡང་འཛམ་བུ་གླིང་གཞན་དག་འདི་འདྲ་ལ་ཡ་ཁོ་སླེབས་འགྲོ་གི་རེད་པ། ཡང་ང་རང་ཚོ་ཅིག་བསོད་ནམས་བསགས་ནས་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ནི་དག་པའི་ཞིང་དེ་འདྲ་ལ་ཡ་ཁོ་སླེབས་ཐུབ་ཀྱི་རེད། ད་མདོ་དོན་སྙིང་པོ། ད་སྤྱོད་འཇུག་ནས་གསུངས་ཡ་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་སེམས་ཐག་དེ་བཅད། སེམས་ཐག་བཅད་ཡ་དེ་དེ་རེད། སེམས་ཤུགས་འདུག་སེ་སྒྲིལ་དགོས་རེད། ནམ་མཁའ་མ་ཟད་ཀྱི་བར་ལ་ད་རང་ཉིད་གནས་ནས་ཨེ་ནི་ཅིག་དངོས་དང་བརྒྱུད་པའི་ཐོག་ནས་གཞན་ཕན་ག་ཚད་སྒྲུབ་ཐུབ་ཐུབ་ཞིག་ཨེ་ནི་སྒྲུབ་ཀྱི་ཡིན། སྒྲུབ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱབ་ཡ། སེམས་ཤུགས་བསྟན་ཡ་ད་འདི་གལ་ཆེན་པོ་ཞེ་དྲག་རེད་ཤག། ངས་འདི་ཉིན་ལྟར་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་ཨེ་ནི་འཛམ་བུ་གླིང་འདི་ཁོ་ག་ལེ་ག་ལེ་ལ་ཡ་ཁོ་རང་སྟོང་པའི་བསྐལ་པ་འགོ་ཚུགས་ཡོང་དུས་ཨེ་ནི་ཁོ་ག་ལེ་ག་ལེ་ད་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་ཨེ་ནི་ཕལ་ཆེར་སྟོང་ཡ་ཆགས་འགྲོ་གི་རེད། དེ་ང་ཚོ་ཞེད་སྣང་སྐྱེ་མི་འདུག་ག། ཁོ་དངོས་ཡོད་གནས་ཚུལ་རེད་པ། རེད་པ། ཁོ་རྒྱུ་དང་རྐྱེན་གྱིས་ཆགས་པ་རེད། ད་ག་ལེ་ག་ལེ་ཨེ་ནི་ཁོ་འཇིག་འགྲོ་གི་རེད། ཨེ་ནི་སྟོང་འགྲོ་གི་རེད། ཁོ་ཆོས་ཉིད་རེད་པ། ཨེ་ནི་དེ་དུས་ང་རང་ཚོས་ཨེ་ནི་ད་ལྟའི་འཛམ་བུ་གླིང་འདི་སྒང་ལ་ང་ཚོ་ད་བར་དུ་རྙོག་དྲ་ལུང་པ་གང་བཟོས་པ་ཡིན། ད་བའི་བའི་ཟེར་ཡག་ཙམ་ལ་སླེབས་པ་རེད། ཨོ་ཡ། བྱས་ཙང་ང་ཚོ་སྐྱེ་བ་སྔ་ཕྱི་ཤེས་ཀྱི་འདུག་ག། བྱས་ཙང་འདི་འདྲ་ཡིན་དུས་ཁོ་ཁྱོན་ནས་སེམས་ཅན་ལ་ད་ང་རང་ཚོ་རང་རང་སོ་སོ་ཆ་བཞག་ན་ཐོག་མ་ག་དུས་བྱུང་བ་ཟེར་ན་ཡོད་མ་རེད་པ། ཐོག་མ་མེད་པ་ནས་ཡོད་རེད་པ་ད། བྱས་ཙང་ཀ་ཨེ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གསུང་ཡག་འདི་འདྲ་གསུང་གི་ཡོད་རེད། ཨེ་ནི་ག་ས་ཅི་ཟེར་ནས་རྒྱུད་གྲངས་མེད་བཤད་པ། རང་རྐྱང་རྒྱ་མཚོ་རྒྱུད། ག། རང་རྐྱང་རྒྱ་མཚོ་རྒྱུད། འཇིག་རྟེན་གྱི་ཁམས། ག་ས། རང་རྐྱང་། ཨོ་རབ་འབྱམས་རྒྱ་མཚོའི་རྒྱུད་ཟེར་ལབ་དུས་ཙང་ནས་ཁྱོན་ནས་མཐའ་མེད་པ་ཅིག་རེད། ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཁོ་ཆོས་ཉིད་རེད་བ། ཤེས་སོང་། ད་གང་ལྟར་ག་རེ་གལ་ཆེན་པོ་རེད་ཟེར་ལབ་ན་ཉིན་རེ་ཉིན་རེ། ད་ལྟའི་དུས་ཚོད་དེ་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་བྱམས་བརྩེ་སྒོམ་ཡག་ཨ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འོ་ད་འདི་གྱིས་དེ་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཉམས་ལེན་བྱས་ན་ཨ་ནི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཞིག་ཡོང་ཐུབ་ཡག་ཅིག་རང་ཡང་བདེ་བ་ཨ་ནི་གཞན་ལ་ཕན་ཐོགས་ཐུབ་ཡག་དེ་འདྲ་ཡིན་དུས། གང་ལྟར་བྱང་ཆུབ་སེམས། ཐབས་ཀྱི་ཆ་ནས་བྱང་ཆུབ་སེམས་ཀྱི་བསམ་བློ་བཏང་། ཤེས་རབ་ཀྱི་ཆ་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། དེ་གཉིས་པོ་དེ་འབྲེལ་ནས་ཨ་ནི་ཉམས་ལེན་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཉིན་རེ་བཞིན་དུ་ཉམས་ལེན་བྱས་ལབ་དུས་ཅིག་སྔགས་བགྲང་ཡག་བཟོ་འདྲ་ཅིག་འདོན་པ་འདོན་ཡག་བཟོ་འདྲ་དེ་འདྲ་མིན་པ་བྱས། ད་དེ་བསམ་བློའི་ནང་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་འོ་ད་བསམ་བློ་ཡག་པོ་ཅིག་བཏང་ནས། ཅིག་སེམས་ལ་ཡ་པའི་ཉིན་ཞག་ཕྲུགས་གཅིག་ལ་ཆ་པའི་རྨི་ལམ་ཚུན་ཆད་ལ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་འཁོར་ཡ་དང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་འཁོར་ཡ་ཅིག་འདི་བྱུང་ན། ད་ལྟ་ཆོས་ཉམས་ལེན་ཟེར་ན་དེ་ལ་ཟེར་གྱི་རེད། ཤེས་སོང་བ། ཨ་ནི་ཁོའི་བག་ཆགས་ཀྱི་སེམས་ཀྱི་སྟེང་ལ་བཞག་བཞག་དུས་ཁོ་ཚེ་རབས་ནས་ཚེ་རབས་ཁོ་ཨ་ནི་ཕན་ཐོགས་ཡོད་བསྡད་པ་ཅིག་གི་དང་། ཕན་ཐོགས་ཟེར་ཡ་དེ་རང་སྐྱིད་པའི་སྐད་ཆ་མ་རེད། སེམས་ཅན་གཞན་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་འོ་ཡ། ད་གར་ཏོ། 接下来问题，一切众生的众苦、逼迫的根源，皆来自于业跟烦恼。那烦恼又来自于无始无明，故对境识的好坏，易生强大的这个贪嗔。此时该如何串习跟修学？境与寂静当中呢，皆是无有自性。同时，又该如何善巧地将违缘转为菩提道的作用？恭请尊者开示。 谢谢。 ཁོང་གི་དྲི་བ་ནི། འདོད་ཆགས་དང་ཞེ་སྡང་ཤུགས་དྲག་སྐྱེས་སྐབས་སུ་ཡུལ་དང་ཡུལ་ཅན་གཉིས་ཀ་ལ་རང་བཞིན་མེད་པར་ཇི་ལྟར་བསྒོམ་དགོས། ཨོ། ཆགས་སྡང་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་ལ་ཡ། སྟོང་ཉིད་སྒོམ་ཡག་ཞིག་དྲན་གྱི་མ་རེད། སྟོང་ཉིད་སྒོམ་ཡག་དྲན་གྱི་མ་རེད། ཁོ་འདོད་ཆགས་དང་ཁོང་ཁྲོ་བའི་ཤུགས་ཤུགས་རྒྱབ་བསྡད་དུས། ད་ག་རེ་བྱས་རེད་ཟེར་ན། བློ་གཟུར་གནས་ནས་བློ་ལྷིང་པོ་རུ་ཅིག་ཡོད་པའི་ཁ་ཐུག་ལ་ཡ་ཨེ་ནི་སྟོང་ཉིད་བསམ་བློ་གཏོང་ཡག་དང་། འོ་ད་དེ་ཆ་བཞག་ན་སྟོང་ཉིད་བསམ་བློ་བཏང་ཡག་དེ་ཨེ་ནི་བློ་ལྷོད་ལྷོད་ཅིག་ཡོད་པའི་ཁ་ཐུག་ལ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ནས་དེ་བྱུང་ན་ཨེ་ནི་ཆགས་སྡང་སྐྱེ་ཡག་ཁོ་རང་བཞིན་གྱི་ཤུགས་ཆུང་རུ་འགྲོ་ཡག་ཞིག་མ་གཏོགས་གཞན་ཆགས་སྡང་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་ལ་ཅིག་དེ་ང་ཚོ་དེ་ཀྲང་ཀུ་ལ་ས་ཟེར་ནས་ཅིག་རིལ་བུ་ཟ་ཡག་སོགས་འདི་འདྲ་ཅིག་བྱས་མི་འདུག་ག་ཁོ་ཆགས་སྡང་མེད་པའི་ཁ་ཐུག་ལ་བློ་གཟུར་གནས་པའི་ཁ་ཐུག་ལ་ཡང་ཨེ་ནི་འདོད་ཆགས་དང་ཞེ་སྡང་རྩ་བ་གཏི་མུག་ལ་བརྟེན་ནས་ཡོད་བསྡད་པ། ད་དེ་གི་ཡང་ད་གོང་དུ་བཞི་བཅུ་པའི་ལུང་དྲངས་ཡག་དེ་ཚོ་བྱས་ཏེ་ཨེ་ནི་ཡག་པོ་ཅིག་བསམ་བློ་བཏང་ནས་དེ་བྱུང་ན་ཁོ་ཆགས་སྡང་སྐྱེ་ཡག་ཁོ་ར་ཤུགས་ཆུང་འགྲོ་ཡག་ཅིག་རེད། ཤེས་སོང་ང་། འོ་ད་ཆགས་སྡང་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་ལ་ཅིག་ག་སོ་ད་མི་འདི་མ་སོང་ད་དེ་འདྲ་ཡོང་དེ་འདྲ་ག་སོ་དོན་དག་ད་དེ་འདྲ་གི་ཡོག་མ་རེད་དེ། དཔེ་རུ་ཆ་བཞག་ན་ཨ་ནི་འདོད་ཆགས་དང་ཞེ་སྡང་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་ལ་སྟོང་ཉིད་སྒོམ་ན་སྔོན་ལ་ཁྱོད་ཚོ་གི་འདོད་ཟིན་ཟེར་ཡག་བསམ་བློ་སླེབས་ཡོད་རེད། ཡོད་ཡ་ཡོག་མ་རེད། ཁོ་ར་སྟོང་ཉིད་སྒོམ་ཡག་དེ་བློ་གཟུར་གནས་པའི་ཁ་ཐུག་ལ་ཨེ་ནི་སྟོང་ཉིད་སྒོམ་ནས་འདུག་ཟེར་ནས་ཨེ་ནི་ཆགས་སྡང་གི་ཤུགས་དེ་ཆུང་རུ་ཆུང་རུ་འགྲོ་བསྡད་ཡག་ཅིག་གི་མ་གཏོགས་ཆགས་སྡང་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་དེ་ཡུལ་དང་ཡུལ་ཅན་གཉིས་ཀ་རང་བཞིན་མེད་པ་ཇི་ལྟར་སྒོམ་ཟེར་ད་དེ་ཁག་པོ་རེད། ཡ། ཨེ་ནི། ད་གར་འདུག་ག་ཨོ་རེད་དེ་སྙིང་རྗེ། 谢谢尊者。那说什么？哦，我想请问尊者一个问题。广论在念死这个科判里头，宗大师说了，广论就念死，事实上是初中后都重要，要弟子们对于这个科判，应该要常时数数修习。那么我对于所谓的后重要，这里头所谓的后，到底是什么意？是指什么阶段？那么后重要到底应该怎么解释？麻烦尊者可以替我解惑一下。ཁོང་གི་དྲི་བ་དེ་ནི། དེ་ནས་རྗེ་བདག་ཉིད་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོ་ནང་ནས་འཆི་བ་མི་རྟག་པ་སྒོམ་པ་དེ་ཐོག་མཐའ་བར་གསུམ་གསུམ་ཀ་གི་དུས་སུ་ལ་དཔེ་མི་སྲིད་གལ་ཆེན་པོ་ཡིན་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། དེ་ནས་ཁོང་གི་དྲི་བ་དེ་རེད། དྲི་བ་གཉིས་ཡོད་རེད། དྲི་བ་དང་པོ་དེ་ཐོག་མཐའ་བར་གསུམ་གྱི་ཐ་མ་ཟེར་ཡ་དེ་གང་ལ་ངོས་བཟུང་བ་དང་། དྲི་བ་གཉིས་པ་དེ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གང་ཡིན་པ། དྲི་བ་དེ་གཉིས་ཡིན། ག་ས། འཆི་བ་མི་རྟག་པ་སྒོམ་པ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་གསུངས་ཤག་ཐ་མའི་སྐབས་སུ་གལ་ཆེ་སྟངས་ག་འདྲས་རེད། ཐ་མ་ཟེར་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། ཐོག་མཐའ་བར་གསུམ་ཟེར། ད་བློ་ཕ་གིར་སྦྱོང་ཡག་ལ་ཡ་དེ་ཁོ་ག་སོ་རེད། ད་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ཡོད་པ་ཡིན་དུས་ང་རང་ཚོ་ལས་དང་པོ་པའི་གནས་སྐབས་ལ་ཡ་ཅིག་རྟག་འཛིན་གྱི་བློ་དེ་གིས་ཅིག་ཨེ་ནི། ཡང་ཅིག་རྙོག་དྲ་མང་པོ་ཅིག་རྟག་འཛིན་གྱི་བློ་ད་དེ་ཁོ་དྲངས་ཡོང་མཁན་ཅིག་དེ་འདྲའི་གི་ཁ་ཐུག་དེ་མཉམ་པོ་དེ་ད་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད། ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད་བསམ་པའི་མི་རྟག་པ་ཅིག་གོམས་ཡོང་དུས་ཙང་ནས་ཁོས་རྟག་འཛིན་གྱི་ཨ་འཐས་ཀྱི་འཛིན་པ་ཤུགས་དྲག་པོ་ཁོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག་ཨོ། བྱས་ད་དཔེར་ན། འཆི་བར་ངེས། ནམ་འཆི་ངེས་མེད་བྱས་ནས་ད་ནམ་འཆི་ངེས་མེད་ཟེར་ནས་བསམ་བཏང་གི་ཡོད་རེད་དེ། ད་འབྱུང་འགྱུར་པའི་ལོ་ཁ་ཤས་རིང་ལ་ངེས་པའི་ཅིག་ཅིག་བྱེད་བསམ་པའི་དེ་འདྲས་ཀྱི་རྟག་འཛིན་གྱི་བློ་དེ་ཤུགས་བཅག་ཡག་གི་དོན་དག་ལ་ཡ་ད་ནམ་འཆི་ངེས་མེད་རེད་བསམ་པའི་བསམ་བློ་བཏང་ན། ད་ནམ་འཆི་ངེས་མེད་བསམ་བློ་བཏང་ནས་ད་སང་ཉིན་ལྟོ་ཆས་ཟ་ཡ་བསམ་བློ་མ་བཏང་བྱས་བསྡད་ན་ཨེ་ནི་ལྐུགས་པ་རེད་པ། ཤེས་སོང་ཨ། ད་ནམ་འཆི་ངེས་མེད་བསམ་བློ་བཏང་ནས་རྟག་འཛིན་གྱི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་བཏང་ནས་ཁོས་རྐྱེན་པས་ཨེ་ནི་རྒྱུ་གསོག་ཡག་གི་མཚོན་པའི་དགྲ་འདུལ་གཉེན་སྐྱོང་བྱེད་ཡག་མང་པོ་འབྱུང་གི་ཡོད་པ་ཡིན་དུས་དེ་མ་ཡོང་ཡག་དོན་དག་ལ་མི་རྟག་པ་སྒོམ་ཡག་དེ་བྱས། མི་རྟག་པ་སྒོམ་ནས་ཨེ་ནི་ད་དོ་དགོང་རང་ཤི་གི་རེད་ཟེར་ནས་ཨེ་ནི་ཁ་སྐད་གྲ་སྒྲིག་མ་བྱས་པ་བྱས་བསྡད་ཡག་དེ་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཁོ་གང་ལྟར་ཁ་ཐུག་བསམ་བློ་བཏང་ཡག་རང་རེད་ཤག་རྟག་འཛིན་གྱི་བློས་རྐྱེན་པས་ཨེ་ནི་ཅིག་གི་ག་སོགས་རེད་པས་ཆེ་ཆེ་འབེལ་པོ་བསམ་རྒྱུ་འབེལ་པོ་ཨེ་ནི་དེ་འདྲ་གི་ཞེ་པོ་ཅིག་གི་རྒྱུ་ཞེ་པོ་ཅིག་བསགས་བྱས་དེ་ཚོ་མ་ཡོང་ཡག་ལ་ཨེ་ནི་མི་རྟག་པ་སྒོམ་ཡག་འདི་བྱས། མི་རྟག་པ་སྒོམ་ནས་ད་དོ་དགོང་ཤི་གི་རེད་ཟེར་ནས་ཐག་བཅད་ཡག་ཅིག་མིན་པ་བྱས། ཤེས་སོང་ང་། ཨོ་དེ་འདྲ་ཞིག་མིན་འགྲོ། ངེས་པར་འཆི་བར་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པ། ཡ། ཨེ་ནི་ག་རེ་འདུག་ད། Thanks for your holiness teaching. We have no more questions for today. Thank you again. དྲི་བ་དེ་ཙམ་ཡིན། ཨེ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་བཀའ་དྲིན་སྩལ་བ་ཐུགས་རྗེ་ཆེ། Is there anything else you want to share with us? ག་རེ་ཟེར། ད་དེ་རིང་ལ་སྐྱབས་མགོན་ཡང་བཀའ་དེ་འདྲ། ཨོ། ད་གིན་ངས་གོང་དུ་ལབ་ཟིན་པ་རེད། འཛམ་བུ་གླིང་འདི་སྒང་ལ་ཅིག་ཆགས་སྡང་གི་ཉོན་མོངས་ཀྱི་རྐྱེན་པས་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ག་འདྲ་སེ་འདུག་འདུག་བ། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་དེ། མགོ་ནས་འགོ་ཁྲིད་ཚོ་ནས་བཟུང་བ་ཅིག་གིས་ད་དམངས་ཕལ་པ་ཚུན་ཆད་ལོ་ཨེ་ནི་ཅིག་མ་སྐྱིད་པ་ཞེ་པོ་ཅིག་ཡོང་བསྡད་ཡ། ཨེ་ནི་སྐྱག་རྫུན་བཤད་ཡ། མགོ་སྐོར་བཏང་ཡ། ཐུབ་ཚོད་བཤད་ཡ་མང་པོ་ཞིག་འདུག་བ། ད་དེ་གྱིས་དེ་གང་ལྟར་ཅིག་ཆགས་སྡང་གི་བློས་ཡོང་གི་ཡོད་པ་ཅིག་ད་དེ་གྱིས་དེ་སེམས་ཁམས་རིག་པའི་གནས་སྟངས་དེ་མ་ཤེས་པ་བྱས། ཨེ་ནི་བདེ་སྐྱིད་ཟེར་ཡ་དེ་སེམས་ཀྱི་ནང་ནས་སྒྲུབ་དགོས་ཡ་དེ་དོ་སྣང་མེད་པ་བྱས། བདེ་སྐྱིད་ཟེར་ཡ་དེ་ཕྱི་ལོགས་ནས་ཡོང་ཡ་རུ་གཅིག་གིས་ཨེ་ནི་དེའི་འགལ་རྐྱེན་ཞིག་ཐུག་ན་དེ་དགྲ་རེད་ཟེར། ཨེ་ནི་དེའི་གཅིག་མཐུན་རྐྱེན་ལ་ཡ་མཐུན་པའི་རྐྱེན་གྱི་ཕྱོགས་དེ་ལ་ཡ་འདོད་ཆགས་སྐྱེས་ནས་ཡིད་དུ་འོང་བ་ལ་མཐའ་གཅིག་ཏུ་ཡིད་དུ་འོང་བ་ལ་བརྟེན་ནས་འདོད་ཆགས་ས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་སེམས་མ་སྐྱིད་པ་ཅིག་བྱས་ཡོང་གི་འདུག་ག་ས་ད་ང་ཚོ་ངས་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ལུས་པོའི་འཕྲོད་བསྟེན་གལ་ཆེན་པོ་རེད་དེ། ཨེ་ནི་སེམས་ཁམས་རིག་པའི་སྟེང་ནས་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། ད་འཛམ་བུ་གླིང་འདི་སྒང་ལ་ལུས་པོའི་འཕྲོད་བསྟེན་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད་བ། ད་སེམས་ཀྱི་འཕྲོད་བསྟེན་ལ་ཡང་དོ་སྣང་མེད་པ་བྱས་བྱས་ད་རྙོག་དྲ་མང་པོ་ཞེ་པོ་ཞིག་ང་ཚོ་མཐོང་བསྡད་ཀྱི་འདུག་ག་འོ་ད་འདི་ཡི་འདི་ སྡུག་བསྔལ་དང་དུ་བླངས་ནས་རྙོག་དྲ་བཟོས་པ་མ་རེད། དེ་ནི་སེམས་ཨ་ནི་སེམས་ཅིག་ག་ཚོད་མིའི་ད་དུད་འགྲོ་ཚོ་དེ་འདྲ་རང་རྙོག་དྲ་བཟོ་ཡ་ཉུང་བ་རེད་ཤག་ད་མིས་རྙོག་དྲ་བཟོ་ཡ་དེ་མང་ང་འདུག་ག་དེ་གང་ལྟར་ང་རང་ཚོའི་ཀླད་པ་འདུག་བསམ་བློ་བཏང་ཡ་ད་ཨེ་ནི་འབྱུང་འགྱུར་གྱི་ཅིག་འཆར་གཞི་བཀོད་ཡ་ད་དེ་ཚོའི་གྲས་དེ་མིའི་ཀླད་པས་བསམ་བློ་མང་པོ་ཞིག་བཏང་ཐུབ་ཀྱི་ཡོད་རེད་པ། དེ་དང་འབྲེལ་ནས་ཨེ་ནི་ང་ཚོ་ཆགས་སྡང་གི་བློ་དེ་གིས་བྱས་ནས་ཨེ་ནི་འདུག་དགྲ་འདུལ་གཉེན་སྐྱོང་བྱེད་ཡག་གི་ཚོད་མེད་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག་ད་དེ་ལ་ཡ་མི་རྟག་པ་སྒོམ་ཡ་དེ་རེད། ད་ཡང་རྟག་འཛིན་གྱི་བློས་རྐྱེན་པས་ཡོང་ཡ་གཅིག་ད་ད་ག་ནང་བཞིན་གྱི་ཨེ་ནི་ཡུལ་ཨེ་ནི་ཡིད་དུ་འོང་བ་ལ་མཐའ་གཅིག་ཏུ་ཡིད་དུ་འོང་བ་ལ་བལྟས། མཐའ་གཅིག་ཏུ་ཡིད་དུ་མི་འོང་བ་ལ་བལྟས་ནས་ཆགས་སྡང་གི་བློ་སྐྱེ་ཡ་གཅིག་དེ་ལ་ཡ་ཀོན་ཊམ་ཕི་སི་སི་གི་བསམ་བློ་བཏང་པ་ཡིན་ནའི་གང་འཚམ་ཕན་གྱི་ཡོད་རེད། ཨེ་ནི་གཙོ་ཆེ་ཤོས་ད་གིན་གོང་དུ་ཞུས་ཟིན་པ་དེ་ཨེ་ནི་ནང་གི་ཉོན་མོངས་ཀྱི་ད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཉོན་མོངས་ཕྲ་རགས་དེ་ཡི་དེ་དབྱེ་འབྱེད་དུ་བཏང་ནས་འགྲོ་ཡ་ཅིག་ད་ག་ད་ང་རང་ཚོའི་བཅོམ་ལྡན་འདས་ཀྱིས་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་འོ་ད་གསུངས་བཞག་དེ་གིས་ཨེ་ནི་སྔོན་ལ་མི་རྟག་པ་རགས་པ་བསམ་བློ་བཏང་། དེ་ནས་ཕྲ་བའི་མི་རྟག་པ་བསམ་བློ་བཏང་། དེ་འདྲ་ཡིན་དུས་ཁོ་གང་ལྟར་ཨེ་ནི་ང་རང་ཚོའི་ནི་ཉེར་ལེན་གྱི་ཕུང་པོ་འདིས་མཚོན་པའི་འདུས་བྱས་ཀྱི་ཆོས་ཟག་བཅས་ཀྱི་ཆོས་འདི་ཡི་འདི་གང་ལྟར་རྒྱུ་མ་རིག་པ་ལས་སྐྱེས་བསྡད་མཁན་ཉོན་མོངས་པའི་དབང་གིས་ཡོང་བ་ཡིན་དུས་ཙང་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ད་འདི་སྒང་ལ་འགྲོ་བསྡད་ཀྱི་འདུག་བ། ཨེ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་ལ་ཨེ་ནི་བདག་མེད་རགས་པ་འདུག་བསམ་བློ་བཏང་། དེ་ནས་ཏོག་ཙམ་བདག་མེད་ཕྲ་རུ་བཏང་བསམ་ཕྲ་རུ་བསམ་བློ་བཏང་། ཨེ་ནི་གང་ཟག་གི་བདག་མེད་རགས་པ་དེ་བསམ་བློ་བཏང་། དེ་ནས་ཡར་བྱས་ནས་ཨེ་ནི་དབུ་སེམས་ཀྱི་ལྟ་གྲུབ་དེ་དེ་ཐོག་ནས་བྱས་ནས་ཨེ་ནི་བདག་མེད་ཕྲ་མོའི་སྒང་ལ་བསམ་བློ་བཏང་། ཨོ་དེ་འདྲ་རེད་ཤག་ག་ད་ང་རང་ཚོ་བློ་སྦྱང་ཡ་དེ་སློབ་གྲྭ་ནང་བཞིན་རེད་ཤག་འཛིན་གྲྭ་དང་པོའི་ཁ་ཐུག་གི་འགྲོ་སྟངས་རུ་གཅིག་དེ་ནས་འཛིན་གྲྭ་གཉིས་པ། དེ་ནས་འཛིན་གྲྭ་གསུམ་པ། ཡར་བློ་རིམ་པས་རིམ་པས་ཀྱི་ཡར་གཞི་རྩ་རུ་ཁོ་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཅིག་ཉོན་མོངས་ཀྱི་གཉེན་པོ་བསྟེན་ཡ་དེ་ཨེ་ནི་ཁོ་ཞིབ་ཚགས་རུ་ཚགས་རུ་དང་བརླིང་པོ་ཞིག་ཨེ་ནི་ཆགས་ཡོང་ཡ་ཅིག་ད་དེ་འདྲ་རེད་ཤག་བྱས་ཙང་ད་ལྟ་མ་གཞི་སང་ཉིན་ཐོན་ཡོང་གི་རེད། ད་བཅོམ་ལྡན་འདས་ཀྱིས་བདག་མེད་ཕྲ་རགས་མང་པོ་གསུང་ཡག་གོ་ད་ག་རེད་འདུག་ག་བློ་རབ་འབྲིང་ཐ་མ་དུ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ད་ཁྱོད་གལ་ཤེས་ཀྱི་མ་རེད་ཟེར་ནས་གཡུག་མ་བཞག་བྱས། ལས་དང་པོ་པ་ལ་ཡིན་ནའི་ཁོ་དེ་ལ་དཔག་པ་ཅིག་གིས་ཨེ་ནི་ཡང་ཅིག་ཆགས་སྡང་གི་བློ་ཉུང་རུ་འགྲོ་ཡག་ཅིག་ཆགས་སྡང་གི་བློ་ཉུང་རུ་བཏང་ཡག་གི་དམིགས་ཡུལ་ག་རེ་ཟེར་ན་སེམས་སྐྱིད་པ་ཡོང་ཡག་དོན་དག་ལ་རེད་པ་ད། ཨོ། ས་ང་ཚོ་ཉོན་མོངས་ལ་གཉེན་པོ་བསྟེན་དགོས་ཟེར་ད་དེ་ག་ད་སེམས་སྐྱིད་པ་ཡོད་དེ་ད་རེད་ཤག་གཙོ་བོ་དེ་རེད་ཤག་ཤེས་སོང་ཨ། ཨེ་ད་ཡིན། ཐུགས་རྗེ་ཆེ། 谢谢，谢谢，再见，再见。 全场大众请起立，恭送法王。 大家可以向镜头向法王挥挥手，我们明天再见。 再见，再见。 谢谢，谢谢。